འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་འདིར། སྙིང་རྗེ་ཆེན་པོ་ཡིས་རབ་བསྐྱོད་པ་ཡི། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། ལགས་སོ། ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡ་དང་། ད་ལྟ་ང་ཚོ་འདོན་པ་སྐྱོར་ཡ་དུས་ཀྱི་ནང་ལོགས་ལ་བསྡད་འདུག་བ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ལ་ཡང་རིན་པོ་ཆེ་ཟེར་ནས་མིང་དེ་བཏགས་འདུག་རིན་པོ་ཆེ། རིན་པོ་ཆེ་ཟེར་ནས་མིང་བཏགས་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། རིན་པོ་ཆེ་ཟེར་ཡ་དེ་སོ་སོ་ལ་ཡོད་པ་ཡིན་ན། དེ་ལ་བརྟེན་ནས་སོ་སོ་གི་འདོད་དོན་མང་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། དཔེར་ན་ད་ང་ཚོ་དེ་རིང་སང་ཉིན་གོ་བདེ་ཤོས་ལས་སླ་ཤོས་བྱས་པ་ཡིན་ན། སོ་སོ་ལ་རིན་པོ་ཆེ་སྒོར་མོ་ཡོད་པ་ཡིན་ན། ཡང་ན་གསེར་ཡོད་པ་ཡིན་ན། ད་སོ་སོ་གི་ཅིག་འདོད་དོན་ག་རེ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད་རེད་བ། འོ། དེ་ནང་བཞིན་གྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དེ་ཡང་འོ་དེ་ནི་རིན་པོ་ཆེ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཁྱབ་ཟེར་དུས་སྒང་ལ་ཡ་ག་འདྲ་ཟེར་དགོས་རེད་ལབ་པ་ཡིན་ན། གཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་ལུང་གི་ཆོས་དེ་ལ་ཡ་ཨ་ནི་ཐོས་པ་དང་བསམ་པ་བྱས་བསྡད་མཁན་ཅིག་དང་། ལུང་གི་དོན་དུ་ཕྱིན་ཅི་མ་ལོག་པ་ཉམས་ལེན་བྱེད་མཁན་གང་མང་མང་ཡོང་ན། ཨ་ནི་བསྟན་པ་དེ་གིས་ཁྱབ་ཟེར། འོ་དེ་རེད། ད་དེ་འདྲ་ཅིག་བྱུང་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། དེ་འདྲ་ཅིག་ཡོད་ན་ཕན་ཐོགས་ག་རེ་ཡོད་རེད། བྱས་ཙང་ང་ཚོ་ཁ་སང་ནས་ཞུ་བ་ནང་བཞིན་རེད། ཨ་ནི་སོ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 ་ལ་ཡ་ཁེ་བཟང་ཡོད་རེད། སོ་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 ལ་ཡ་སྐྱིད་པོ་ཡོང་གི་རེད། དངོས་གནས་དྲང་གནས་དོན་དམ་པའི་བྱས་པ་ཡིན་ན་ད་ག་རང་རེད། མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་བསྟན་པ་དེ་ཁྱབ་སོང་པ་ཡིན་ན། ཅིག་ནང་པ་སངས་རྒྱས་པ་ཅིག་རྒྱ་ཆེན་པོ་ཆགས་ཀྱི་རེད། ཅིག་དེ་སྐད་ཆ་དེ་མ་རེད། ང་ཚོ་སེམས་ཅན་སུ་དང་སུ་ཡིན་པ་ཡིན་ན་མི་འདོད་པའི་སྡུག་བསྔལ་དེ་སེལ་བར་བྱེད་པ་ལ་ཡང་ཐབས་ལམ་སྣ་ཚོགས་ཅིག་བསྟེན་དགོས་ཀྱི་ཡོད་སོང་ཙང་ནི། ཐབས་ལམ་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ཏེ། བྱས་ཙང་ང་ཚོ་སེམས་ཁམས་ཀྱི་དཀའ་ངལ་དེ་ཡིན་སོང་ཙང་། སེམས་ཁམས་དཀའ་ངལ་སེལ་ཐབས་དེ་ད་གཙོ་བོ་ག་རེ་གི་ཐོག་ནས་ཡོང་གི་ཡོད་རེད་ཟེར་བ་ཡིན་ན། གཅིག་ད་འཛམ་བུ་གླིང་ལ་ཆོས་ལུགས་མང་པོ་ཡོད་རེད། དེ་འདྲ་གི་གཅིག་ཆོས་ཚང་མའི་གི་ཐོག་ནས་སེམས་ཁམས་ཀྱི་དཀའ་ངལ་སེལ་ཡག་གི་ཐབས་ལམ་ཅིག་གསུངས་བསྡད་ཡོད་རེད། དེའི་ནང་ནས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བསྟན་པའི་ནང་ལོགས་ལ་ང་ཚོ་གི་སེམས་ཀྱི་དཀའ་ངལ་ཅིག་སེལ་ཐབས་ཅིག་གསུང་གི་ཡོད་རེད་མ་གཏོགས། དེ་ལས་ལྷག་པ་གི་ཅིག་འདྲ་མི་འདྲ་གསུང་གི་ཡོད་མ་རེད། རེད་བ་ཡ། འོ་དེ་འདྲ་ཡིན་སོང་ཙང་ནི། བྱས་ཙང་འདི་ནང་ལ་ཡ་དེ་ནི་ཅིག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་ཁྱབ་ཀྱང་ཉམས། དེ་ཚོ་ཡང་ཅིག་སླར་གསོ་ཡོང་ཡ་དེ་འདྲ་གི་ཆེད་དུ་སྨོན་ལམ་རྒྱབ་དགོས་ཡ་གི་དགོས་པ་རྒྱུ་མཚན་དེ། ཅིག་འདི་ཚོ་གི་ཅིག་ང་ཚོ་གི་རྒྱུད་ལ་དར་བ་ཡིན་ན། ང་ཚོ་གི་ཅིག་ཤེས་པ་ཡིན་ན། ཁེ་བཟང་དེ་ང་ཚོ་ལ་རག་གི་ཡོད་རེད། མ་གཏོགས་གཞན་དག་གང་མ་རེད། འོ་དེ་ཡིན་སོང་ཙང་ང་ཚོ་ཡང་དེ་ཅིག་ཤེས་དགོས་རེད་པ། འོ་འདི་རེད། ད་ང་རང་ཚོ་དེ་རིང་སང་ཉིན་གི་དུས་ཚོད་འདི་ལ་ཡ། ད་འདི་འདྲའི་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་ནང་ལོགས་ལ་དངོས་གནས་དངོས་ཡོད་གནས་སྟངས་བདེན་པ་བདེན། ཅིག་བདེན་ཐུབ་ཅིག་གསུངས་བསྡད་ཡོད་རེད། དངོས་ཡོད་གནས་སྟངས་ཅིག་གསུངས་བསྡད་ཡོད་རེད། དངོས་ཡོད་གནས་སྟངས་དང་བདེན་པ་ཅིག་གསུང་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ང་རང་ཚོ་དེ་རིང་སང་ཉིན་གི་དུས་ཚོད་འདི་གི་ནང་ལོགས་ལ་ག་རེ་རེད། བདེན་པ་ལ་ཡིད་མི་ཆེས། རྫུན་མ་ལ་ཡིད་ཆེས། ཅིག་རང་ངོ་མི་ཤེས། གཞན་ངོ་ཤེས་མཁན། རེད་པ་ཡ། ང་ཚོ་དེ་འདྲ་རེད་འདུག་སོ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 ་ག་རེ་ཡིན་པ་དེ་སོ་སོ་གི་གནས་སྟངས་དེ་མ་ཤེས། མི་ཕ་རོལ་པོ་དེ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཚང་མ་ཤེས་བསྡད་མཁན་དེ། རང་ངོ་མི་ཤེས། གཞན་ངོ་ཤེས་མཁན། དེ་འདྲ་གི་དུས་ཚོད་ཅིག་ཆགས་བསྡད་འདུག་རེད་པ་ཡ། ད་དེ་འདྲའི་ཚང་མ་ཡོང་ཡག་གི་རྩ་བ་དེ་ག་རེ་རེད་ཟེར་དུས་སྒང་ལ་མི་ཤེས་པ་ཟེར། ཁ་སང་ནས་ང་ཚོ་གང་ལ་ཡ་རྩ་བའི་ཉོན་མོངས་པ་མི་ཤེས་པ་ཟེར་འདི་ལ་ཐུག་འགྲོ་གི་ཡོད་རེད་ཟེར། མ་ཤེས་པའི་དབང་གིས་དེ་འདྲའི་འགྲོ་ཅིག་ཨ་ནི་ཆགས་འགྲོ་གི་ཡོད་རེད། དེ་ནི་མ་ཤེས་པའི་དབང་གིས་དེ་འདྲ་ཅིག་ཆགས་ཡོང་སོང་ཙང་། མི་ཤེས་པ་དེ་ལ་བརྟེན་ནས་ད་དེ་འདྲ་གི་ཅིག་གནས་སྟངས་མང་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་ཅིག་ང་རྒྱལ་ཕྲག་དོག་འགྲན་སེམས། འཁོན་འཛིན་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ད་ཅིག་དེ་ཚོ་ཡོང་བ་ཡིན་ན། ང་ཚོ་ལ་ཕན་གི་ཡོད་རེད། ཕན་གི་ཡོད་མ་རེད། ང་ཚོ་ལུས་དང་སེམས་གཉིས་ཀ་ལ་ཅིག་སོ་སོ་གི་སེམས་རྒྱུད་ལ་ང་རྒྱལ་ཕྲག་དོག་འགྲན་སེམས་མང་པོ་ཅིག་སྐྱེས་བསྡད་པ་ཡིན་ན། ང་ཚོ་ལ་ཕན་གི་ཡོད་རེད། ཕན་གི་ཡོད་མ་རེད། ད་དེ་གཙོ་བོ་ལྟ་དགོས་ཀྱི་ཡོད་རེད་བ། སངས་རྒྱས་ལ་ཡིད་ཆེས་ན་རེད། མ་ཆེས་ན་རེད། འགྲིག་གི་རེད། སོ་སོ་ཆོས་ཁས་ལེན་ན་རེད། མ་ལེན་ན་རེད། དེ་ད་ཁྱད་པར་མི་འདུག་རེད་བ་ཡ། ཡིན་པ་ཡིན་ན་ཡང་ཅིག་ང་རྒྱལ་ཕྲག་དོག་འགྲན་སེམས། འོ་དེ་འདྲའི་ཅིག་འཁོན་འཛིན་ལ་སོགས་པ་སོ་སོ་གི་སེམས་རྒྱུད་ལ་ཇི་ཙམ་གྱི་མང་པོ་ཡོད་པ་དེའི་ཚོད་ཀྱི་སོ་སོ་གི་ཅིག་བདེ་སྐྱིད་དེ་ཆེ་རུ་འགྲོ་གི་འདུག་ཆུང་རུ་འགྲོ་གི་འདུག་ད་ལྟའི་ང་ཚོ་དངོས་ཡོད་གནས་སྟངས་དེ་བསམ་བློ་བཏང་ཡ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡ་དེ་ཤུགས་ཆེ་རུ་འགྲོ་བཞག་པ་ཡིན་ན་ཨ་ནི་སོ་སོ་ལ་དཀའ་ངལ་དེ་ཡོང་གི་རེད་ཟེར་ནས་གསུང་ཡ་དེ་དེ་གསུང་གི་ཡོད་རེད་བ། མ་གཏོགས་དེ་ལས་ལྷག་པ་ཅིག་གསུང་གི་ཡོད་མ་རེད། མི་མགོ་སྐོར་བཏང་བའི་ཆེད་དུ་གསུང་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས། འབྲས་མེད་ཕྱིར་ན་རྫུན་མི་གསུང་། སློབ་དཔོན་དཔལ་ལྡན་ཆོས་གྲགས་ཀྱིས་རྣམ་འགྲེལ་ལེའུ་གཉིས་པ་ནང་དེ་གསུངས་འདུག་འབྲས་མེད་ཕྱིར་ན་རྫུན་མི་གསུང་། སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་མ་གསུངས་པ་ལ་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད། རང་ལ་ལྟོས་པའི་དགོས་པ་རྒྱུ་མཚན་ཡོད་མ་རེད། གཞན་ལ་ལྟོས་ནས་དགོས་པ་རྒྱུ་མཚན་ཡོད་མ་རེད། ག་རེ་བྱས་ནས་རང་ལ་ལྟོས་ནས་མེད་དེ། རང་གི་གོ་ས་གི་ཆེད་དུ་ཡང་རྫུན་མ་བཤད་དགོས་ཡ་ཡོད་མ་རེད། རང་གི་མིང་གི་ཆེད་དུ། རང་གི་དཔལ་འབྱོར། རང་ལ་ཅིག་དཔལ་འབྱོར་ཡོང་བའི་ཆེད་དུ། དེའི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་མ་བཤད་དགོས་ཡ་ཡོད་མ་རེད། གལ་སྲིད་ཉེས་མེད་ཁོ་མིང་དང་གོ་ས་དང་དཔལ་འབྱོར་ལ་ལྟོས་མཁན་ཅིག་ཡིན་པ་ཡིན་ན། དེ་དང་དེའི་སྐབས་རྒྱ་གར་གྱི་ཅིག་རྒྱལ་པོ་སྟོབས་ཆེ་ཤོས་ཀྱི་སྤུ་གུ་ཅིག་རེད། ཁོ་རང་རྒྱལ་སྲིད་བསྐྱངས་ནས་བསྡད་བསྡད་པ་ཡིན་ན་མིང་རག་གི་ཡོད་རེད། འོ་ཡ། དཔལ་འབྱོར་རག་གི་ཡོད་རེད། ཆ་ཚང་རག་གི་ཡོད་རེད། ཡིན་པ་ཡིན་ན་ཡང་དེ་འདྲའི་ཚང་མ་བློས་བཏང་ནས་ཨ་ནི་དེ་འདྲའི་ཅིག་གནང་དགོས་ཡ་དེ་ཁོ་སོ་སོ་གི་གོ་ས་དང་མིང་ལ་ལྟ་གི་ཡོད་མེད་པའི་རྟགས་རེད་བ། རེད་བ། གཞན་ལ་ལྟོས་ནས་ཡོད་མ་རེད། གཞན་མགོ་སྐོར་བཏང་བ་ལ་ད་གིན་ནང་བཞིན་བྱས། ང་ཚོ་ཡིན་ན་ང་ཚོ་མི་གཞན་དག་ལ་རྫུན་མ་བཤད། མི་གཞན་དག་ལ་མགོ་སྐོར་བཏང་། མི་གཞན་དག་ལ་ང་རྒྱལ་བྱེད་ཡ་གཙོ་བོ་ག་རེ་རེད། སོ་སོ་གཅིག་མ་འགྲིག་ནས། སོ་སོ་གི་ཡང་ན་ནི་ཐོབ་གོ་ས། ཡང་ན་ནི་སོ་སོ་གི་ཅིག་གཏམ་སྙན་གྲགས། ཡང་ན་ནི་སོ་སོ་གི་ཅིག་དཔལ་འབྱོར་ལ་སོགས་པ་དེ་འདྲའི་གང་ཡང་རུང་བ་ཅིག་གི་ཆེད་དུ་ང་ཚོ་རྫུན་མ་བཤད་གི་ཡོད་རེད། འདྲ་མི་འདྲ་བྱེད་གི་ཡོད་རེད་བ། འོ་དེ་འདྲའི་གི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཅིག་བྱེད་དགོས་ཡ་ཅིག་མེད་ཡིན་སོང་ཙང་ནི་རྫུན་མ་བཤད་གི་མ་རེད་ཟེར་ཡ་དེ་དེ་རེད། ད་དེ་ཚོ་ང་ཚོ་ངེས་པར་དུ་བསམ་བློ་བཏང་དགོས་ཡ་དེ་རེད། ད་དེ་ནི་ངས་ཁྱེད་རང་ཚོ་ལ་ཚིགས་བཅད་ཅིག་ཨ་ནི་ད་ལྟ་ངས་འདི་ནང་ལ་ཆོས་ཀྱི་ཚིགས་སུ་བཅད་པའི་ཨ་ནི་ད་ལྟ་ཚིགས་བཅད་ཅིག་དེ་རིང་འདི་རེད། འདི་དཔེ་གལ་ཆེན་པོ་ཅིག་ང་རང་མཐོང་སོང་། ངས་ངོ་དེབ་ཀྱི་དེ་ནང་ལོགས་ལ་བཞག་ཡོད། ང་རང་གི་ངོ་དེབ་ནང་ངས་འདི་ཚིག་དེ་གལ་ཆེན་པོ་བརྩིས་ནས། དང་པོ་ང་རང་ཚོ་འདི་ཆོས་ཀྱི་ཚིགས་སུ་བཅད་པ་སངས་རྒྱས་ཀྱི་གསུང་གི་ནང་ལོགས་ག་རེ། རང་ཅག་འདི་ན་མགྲོན་པོ་ཞེས། ལ་ལ་དག་གིས་མི་ཤེས་ཏེ། དེ་ནི་ག་རེ། དེ་ལ་གང་གིས་ཤེས་གྱུར་པ། དེ་ནི་འཁོན་འཛིན་ཞི་བར་འགྱུར། ང་ཚོ་སེམས་རྒྱུད་ལ་འཁོན་འཛིན་ཟེར་ཡ་ཅིག་འདུག་མི་གཞན་དང་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡང་འཁོན་འཛིན། འཁོན་སེམས། དེ་ཁྱེད་རང་གཙང་མ་གཙང་རྐྱང་མེད་པ་ཅིག་ཆགས་དགོས་དགོས་པ་ཡིན་ན། འདི་ནང་བཞིན་གྱི་ཉམས་ལེན་ཅིག་བྱེད་དགོས་ཀྱི་རེད། འདི་ནང་བཞིན་གྱི་བསམ་བློ་ཅིག་བཏང་དགོས་ཀྱི་རེད། ག་རེ་རེད་ཟེར་ཏེ། རང་ཅག་འདི་ན་མགྲོན་པོ་ཞེས། ང་རང་ཚོ་གནས་སྐབས་འཛམ་བུ་གླིང་འདིའི་མགྲོན་པོ་ཅིག་རེད། མགྲོན་པོ། སྐུ་མགྲོན། ལས། ལོ་60 70 80ཅིག་གི་སྐུ་མགྲོན་ཅིག་རེད་ང་ཚོ། དེ་ནས་ནི་ཡང་འགྲོ་བཞག་གི་རེད། རེད་བ་ཡ། བྱས་ཙང་དེ་འདྲའི་སྐུ་མགྲོན་ཅིག་ཡིན་པ་དེ་ངེས་པར་དུ་དེ་གནས་སྟངས་དེ་ཤེས་དགོས་ཀྱི་རེད། ལོ་60 70 80ཅིག་བསྡད་པའི་རིང་འདི་ལ་ཡ། སོ་སོ་ལས་ཀ་སྡུག་ཅག་འདྲ་མི་འདྲ་དེ་ཉུང་ཉུང་ཅིག་བྱས། སོ་སོ་གི་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ལས་ཀ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་རང་གཞན་ཚང་མ་ལ་དེ་གི་ཕན་གི་རེད། མ་གཏོགས་སོ་སོ་འཛམ་བུ་གླིང་འདི་ལ་བསྡད་པའི་སྐབས་ལ་ཡ་ཅིག་འདྲ་མི་འདྲ་18 བཤད། ཁ་བདག་པོ་མ་བརྒྱབ་ནས་འདྲ་མི་འདྲ་18 བཤད། ལུས་བདག་པོ་མ་བརྒྱབ་ནས་འདྲ་མི་འདྲ་18 ལས། སེམས་བདག་པོ་མ་བརྒྱབ་ནས་འདྲ་མི་འདྲ་18 བསམ་ནས་བསྡད་བསྡད་པ་ཡིན་ན། རང་གཞན་ཚང་མ་ལ་དཀའ་ངལ་རེད། རེད་བ་ཡ། དཔེར་ན་ང་ཚོ་རྡ་རམ་ས་ལ་འདི་ལ་ཡོང་ནས་ཁོ་ཡུལ་སྐོར་སྤྲོ་འཆམ་པ་འགྲོ་དེ་འདྲ་ཡིན་པ། འདི་རྡ་རམ་ས་ལ་ཡོང་ནས་ཉི་མ་ཁ་ཤས་ཅིག་ཁོ་རང་བསྡད་གི་རེད། ཨ་ནི་ཁོ་ཞེ་དྲག་ཞེ་དྲག་སྤྱི་དོན་འདྲ་མི་འདྲ་མང་པོ་བྱེད་གི་མ་རེད་བ། མ་བྱེད་ག་རེ་ཟེར་ན་ཁོ་འདི་ནས་ཉི་མ་ཁ་ཤས་ཅིག་གི་འགྲོ་མཁན་ཡིན་སོང་ཙང་ནི་འདི་ཁོ་རང་གང་འགྲོ་དགོས་ས་དེ་ལ་ཅིག་འགྲོ་གི་རེད། ཁོ་རང་གང་ལྟ་ས་འགྲོ་དགོས་ས་ཅིག་ལྟ་འགྲོ་གི་རེད། ཐུག་དགོས་ས་དེ་ལ་ཐུག་གི་རེད། དེ་འདྲ་ཅིག་མ་གཏོགས་ཡར་མར་དགོས་མི་དགོས་ཚང་མ་ལ་ཇུས་གཏོགས་བྱེད་གི་མ་རེད་བ། དེ་ག་རེ་བྱས་ནས་ཟེར་ཏེ་ཁོ་རང་འདི་རྒྱུན་རིང་པོ་བསྡད་མཁན་མི་ཡིན་སོང་ཙང་དེ་ལ་ཡང་ ཇུས་གཏོགས་དེ་བྱེད་དགོས་མ་རེད་བ། དེ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ཅིག་མི་གཞན་དག་ལ་ཡིན་པ་ཡིན་ན་ཅིག་སུ་ལ་ཡིན་པ་ཡིན་ཇུས་གཏོགས་མང་པོ་ཞིག་བྱས་བསྡད་པ་ཡིན་ན་ང་ཚོ་འདི་ལ་འཛམ་བུ་གླིང་ལ་རྒྱུན་རིང་པོ་བསྡད་མཁན་མ་རེད་བ། འཛམ་བུ་གླིང་ལ་རྒྱུན་རིང་པོ་བསྡད་མཁན་མ་ཡིན་སོང་ཙང་ནི་ཇུས་གཏོགས་དེ་མང་ཙམ་བྱེད་ཡ་ཡོད་མ་རེད། སོ་སོ་ལ་གང་བྱེད་དགོས་ཡ་དེ་བྱེད། དེ་འདྲ་ཅིག་བྱས་པ་ཡིན་ན་ཕན་ཐོགས་ཡོད་རེད། བྱས་ཙང་རང་ཅག་འདི་ན་མགྲོན་པོ་བཞིན། ལ་ལ་དག་ནི་མི་ཤེས་ཏེ། དེ་ང་ཚོ་ང་དང་ང་ཡི་ཞེས་བྱ་བའི་གང་ཟག་གིས་ང་ཚོ་འདི་གི་མགྲོན་པོ་ཅིག་ཡིན་པ་དེ་ང་ཚོ་མང་པོ་ཅིག་གིས་ཤེས་ཀྱི་མི་འདུག་དེ་ལ་གང་གིས་ཤེས་གྱུར་པ། དེ་འདྲ་གི་གནས་སྟངས་ཡག་པོ་ཅིག་བསམ་བློ་བཏང་ནས་སོ་སོ་དངོས་གནས་དྲང་གནས་དངོས་ཡོད་གནས་སྟངས་དེ་ཤེས་སོང་པ་ཡིན་ན། གཞན་དང་གཞན་དག་ལ་ཡང་འཁོན་སེམས་འཁོན་འཛིན་དེ་ལྡོག་འགྲོ་གི་རེད། མི་གཞན་དག་ལ་འཁོན་འཛིན་ལྡོག་པ་ཡིན་ན་ཡང་ང་ཚོ་ལ་བདེ་བ་གལ་ཆེན་ཡོང་ས་རེད་བ། འཁོན་འཛིན། འཁོན་འཛིན་ཧ་གོ་འདུག་མི་གཞན་པ་ཅིག་གིས་སོ་སོ་ལ་གནོད་པ་དེ་ཙམ་བྱས་པ་ཡིན་ན་ལམ་སང་དེ་སེམས་ལ་ཉར་ནས་ལྟད་མོ་ཉིད་ལྟ་ཤོག་ང་དེ་ཁོ་ལ་ཅིག་ང་གོ་སྐབས་ཅིག་བྱུང་ན་ངས་ཁོ་ལ་ཚིག་སྡུག་ཅག་ཅིག་ཡིན་ན་ལབ་གི་ཡིན། ཅིག་དཔེ་ད་ངས་གནོད་པ་ཅིག་བྱེད་ཀྱི་ཡིན་ས་ས་འགྲོ། དེ་འདྲའི་སེམས་ལ་ཉར་བསྡད་པ་ཡིན་ན་འཁོན་འཛིན་ཟེར་གོ་རེད། དེ་སེམས་ལ་ཉར་བསྡད་པ་ཡིན་ན་སེམས་སོ་སོ་གི་སེམས་ནད་པ་ཆགས་འགྲོ་གོ་རེད། སོ་སོ་གི་སེམས་ནད་པ་ཆགས་སོང་ན་ག་རེ་ཆགས་གོ་རེད། སོ་སོ་གི་སེམས་པ་སྐྱིད་པོ་ཡོད་མ་རེད། སོ་སོ་གི་སེམས་པ་མ་སྐྱིད་ན་སོ་སོ་གི་བདེ་སྐྱིད་མེད་པ་བཟོ་བཞག་གོ་རེད། དོན་དག་ག་རེ་རེད་ཟེར་དུས་གྱོང་སུ་རག་གི་རེད་ཟེར་དུས་འཁོན་འཛིན་བྱེད་མཁན་གྱི་གང་ཟག་རང་རང་སོ་སོ་གི་ལ་རག་གི་རེད་མ་གཏོགས་ངས་འཁོན་འཛིན་བྱས་བསྡད་པ་ཡིན་ན་དཔེར་ན་ཁོ་ང་ལ་གནོད་པ་ཅིག་བྱས་ནས་ངས་ཁོ་ལ་འཁོན་འཛིན་བྱས་བསྡད་པ་ན་ཁོ་མི་སྐྱིད་པོ་བཏང་ནས་འགྲོ་དེ་ང་རང་འདི་འཁོན་འཛིན་བྱས་ནས་སེམས་པ་མ་སྐྱིད་པ་བྱས་བསྡད་ན་གྱོང་དེ་སུ་རག་གི་རེད། སོ་སོ་གི་རག་གི་ཡོད་རེད་བ། འོ་དེ་ཡིན་སོང་ཙང་ནི་ཡང་དེ་ཚོ་གི་ཐོག་ལ་ཡང་འདི་འདྲའི་བསམ་བློ་བཏང་དང་། འཁོན་འཛིན་མ་བྱས་ཟེར་དུས་སྒང་ལ་ཡང་ཕར་ཕྱོགས་དེ་སོ་སོ་ལ་གནོད་པ་ག་ཚོད་བྱས་བསྡད་ན་དེ་ཁུར་ནས་བསྡད་བསྡད་ཟེར་གོ་ཡོད་མ་རེད། འཁོན་འཛིན་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ཅིག་ཕར་ཕྱོགས་དེ་སོ་སོ་ལ་ཅིག་རྙོག་དྲ་བྱས་ཕར་ཕྱོགས་དེ་གནོད་པ་བྱས་ན་ང་ཚོ་མི་ཡིན་སོང་ཙང་ཁ་སང་ནས་སྨྲ་ཤེས་པ་དོན་གོ་བ་ཟེར། སྐད་ཆ་གི་ལམ་ནས་རྙོག་དྲ་སེལ་ཐབས་བྱེད། སོ་སོ་གི་ཤེས་རབ་བསམ་བློ་བཏང་ནས་ཤེས་རབ་བེད་སྤྱོད་བཏང་བའི་ཐོག་ནས་རྙོག་དྲ་སེལ་ཐབས་བྱེད་དགོས། ཁོ་ལ་ལན་རྒྱབ་དགོས། ལན་རྒྱབ་དགོས་རེད་དེ་ཡིན་ན་འཁོན་འཛིན་བྱས་ན་ཕན་ཐོགས་ཡོད་མ་རེད། ད་དོན་དག་དེ་རེད། གོ་ས་རེད་བ། མི་ཞིག་གིས་སོ་སོ་ལ་མཐོང་ཆུང་བྱས་སོ་སོ་ལ་གནོད་པ་བྱས་བསྡད་པ་ཡིན་ན། འོ་ད་འཁོན་འཛིན་མ་བྱེད་ཟེར་གི་འདུག་ད་དེ་ཅིག་སྐད་སྐུ་ཅིག་བྱས་ཁོ་ལ་སོ་སོ་ག་རང་གནོད་པ་བྱས་ན་དེ་ཁུར་བསྡད་དགོས་ས་རེད་བསམ་ནས་སྒུར་བསྡད་ཤོག་ལབ་ཡོད་མ་རེད་ད། ལན་རྒྱབ་དགོས་རེད། སོ་སོ་ལ་གནོད་པ་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ལ་ལན་ཏག་ཏག་སྤྲད་དགོས་རེད། ལན་དེ་ག་རེ་སྤྲད་དགོས་རེད་ཟེར་ན་ང་ཚོ་སྨྲ་ཤེས་པ་ཡིན་སོང་ཙང་། ང་ཚོ་དུད་འགྲོ་ལས་ཁྱད་པར་དུ་འཕགས་པ་ང་ཚོ་ངག་ལ་ཡང་ཁྱད་པར་ག་རེ་ཡོད། དེའི་ནང་ལ་རྙོག་དྲ་ཅིག་ཡོད་པ་ཡིན་ན་རྙོག་དྲ་སངས་ཡག་གི་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་སྐད་ཆ་བཤད་རེས་བྱེད་ཡ་ཡོད་རེད། ད་ག་ནང་བཞིན་ང་ཚོ་ལ་ཐུན་མོང་མ་ཡིན་པའི་རྣམ་དཔྱོད་ཀྱི་ཤེས་རབ་ཅིག་ཡོད་སོང་དེ་ཤེས་རབ་བེད་སྤྱོད་བཏང་བའི་ཐོག་ནས་རྙོག་དྲ་སེལ་ཐབས་བྱེད་དགོས་ཀྱི་རེད། གཅིག་གིས་གཅིག་གི་བར་རིགས་ལ་རྙོག་དྲ་དེ་ཡོད་པ་ཡིན་ན་རྙོག་དྲ་དེ་སེལ་ཐབས་བྱས་བཞག་པ་ཡིན་ན། ཕན་ཚུན་གཅིག་གིས་གཅིག་ལ་ཡ། དཀའ་ངལ་དང་ན་ཚ་འདྲ་བོ་དེ་ཁྱོན་ནས་མེད་པ་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད་པ། མ་གཏོགས་ལམ་ཁ་ལ་ཐུག་པ་ཡིན་ན་ཡང་གཅིག་གིས་གཅིག་ལ་ཡ་དེ་ནས་ཟུར་ནས་འགྲོ་དགོས་ཡ་རེད། ཨ་ནི་ཕར་ཕྱོགས་དུ་ཚུར་སླེབས་ན་ཡང་བདེ་པོ་མེད། སོ་སོ་ཕར་འགྲོ་དགོས་ན་ཡང་བདེ་པོ་མེད་ནི་དཀའ་ངལ་རེད་པ། དཀའ་ངལ་རེད་པ། འོ་དེ་མི་ཚེ་ལ་དེ་འདྲའི་འདྲ་བོ་བྱས་ནས་བསྡད་དགོས་ན་དཀའ་ངལ་རེད་པ། འོ་དེ་ལས་དངོས་གནས་དྲང་པོ་དྲང་བཞག་སུ་ཡིན་པ་ཅིག་ཕར་ཚུར་བཤད་རེས་ཉན་རེས་བྱས་ནས་འོ་དེ་འདྲ་བྱས་བཞག་པ་ཡིན་ན། སོ་སོ་འཁོན་འཛིན་ལ་སོགས་པ་དེ་ཚོ་ཞི་འགྲོ་གི་རེད། ད་འདི་ཚིག་ཤོ་ལོ་ཀ་གཅིག་མ་གཏོགས་ནི་མི་འདུག་རྣམ་པ་ཚོ་དེ་བློ་འཛིན་བྱས། དེའི་ཐོག་ལ་བསམ་བློ་བཏང་། སོ་སོ་ལ་ཡ་ཅིག་གནོད་པ་བྱས་བསྡད་ཉན་པ་ན་འོ་ད་དེ་ལ་དངོས་གནས་དྲང་གནས་འཁོན་འཛིན་བྱས་ནས་ཕན་ཐོགས་མི་འདུག་བསམ་པ་འདྲ་བོ་ཞིག་རེད་བ། ཡ་ད་དེ་འདྲ་ཅིག་དེ་སྔོན་འགྲོ་གི་ངོ་སྤྲོད་ཚུལ་དུ་དེ་འདྲ་ཅིག་བྱས། ད་དེ་ནས་གཙོ་ཆེ་ཤོས་དེ་ནི་ང་ཚོ་འདི་ནས་མར་དྲན་པ་ཉེར་བཞག་གི་སྒོམ་བྱས་པ་ཡིན་ན་དེ་དག་ག་རེ་རེད་ཟེར་དུས་སྒང་ལ་ཅིག་ད་འཁོན་འཛིན་ལ་སོགས་པའི་རྩ་ཉོན་དང་ཉེ་ཉོན་ཚང་མ་གི་གཉེན་པོ་ལ་འགྲོ་ཐུབ་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་སོང་ཙང་ནི་ད་ཆོས་མངོན་པ་མཛོད་ཀྱི་ནང་ལོགས་ལ་ག་རེ་རེད། རུས་པ་རྒྱ་མཚོ་བར་དུ་ནི། སྤྲོ་ཞིང་སྡུད་པའི་ལས་དང་། རྐང་རིས་དང་ནི་ཐོབ་བྱེད་པར། དང་བས་བརྒྱན་པ་བྱེད་པར་བཤད། ད་དེ་ཚིག་ཤོ་ལོ་ཀ་གཅིག་གི་དོན་དག་དེ་འོག་ལ་མ་དེ་ད་ག་རང་ཡོང་གི་རེད། དེ་དེ་ཚོ། སྨིན་མའི་བར་དུ་སེམས་འཛིན་པས། ཡིད་ལ་བྱེད་པ་རྫོགས་པ་ཡིན་ཟེར་ནས་ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་ཀྱི་ཐོག་ནས་འདི་མི་སྡུག་པ་སྒོམ་ཚུལ་བྱེ་བྲག་པ་ཅིག་བཤད་དགོས་རེད། ཁྱད་པར་བ་ཅིག་བཤད་དགོས་རེད། ཁྱད་པར་བ་དེ་ག་རེ་བཤད་དགོས་རེད་ཟེར་ན། མི་སྡུག་པའི་ཏིང་ངེ་འཛིན་སྒོམ་པར་བྱེད་པ་ལ་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པའི་ཏིང་ངེ་འཛིན་སྒོམ་པར་བྱེད་པ་ལ་ཁ་སང་གང་ལ་ཡང་ང་ཚོ་སོ་སོ་གང་ཆགས་པ་སྐྱེ་ས་གི་ལུས་ལ་ཡང་། ཆགས་པ་སྐྱེ་འོང་དུས་ཁ་དོག་ལ་ཆགས་པ། ཨ་ནི་དབྱིབས་ལ་ཆགས་པ། ཨ་ནི་ག་རེ། ཁ་དོག་ལ་ཆགས་པ། དབྱིབས་ལ་ཆགས་པ། དེ་ནི་ག་རེ། རེག་བྱ་ལ་ཆགས་པ། དེ་ནི་ལོངས་སྤྱོད་ལ་ཆགས་པ་ཟེར་ནས་འོ་དེ་ནི་དེ་འདྲའི་ཆགས་པ་ཡོད་རེད། དེ་ཆགས་པ་དེ་དག་གི་གཉེན་པོ་ལ་ཡ། ཨ་ནི་ཁ་དོག་ལ་ཆགས་པའི་གཉེན་པོ་ལ་ཡ། ཨ་ནི་ཁ་དོག་དམར་བ་ལ་སོགས་པ་དེ་ནི་གསུམ་སྒོམ་དགོས་རེད། དེ་ནས་ཡིད་ལ་ཆགས་པའི་གཉེན་པོ་ལ་ཡང་ཨ་ནི་ག་རེ་ཟེར་དེ་ག་ལ་གཉིས་སྒོམ་དགོས་ཀྱི་ཡོད་རེད། ད་དོན་དག་རེག་པ་ལ་ཆགས་པ་ལ་ཡང་གཉིས། ཐ་མ་དེ་ནས་ལོངས་སྤྱོད་ལ་ཆགས་པ་ལ་གཅིག་སྒོམ་སྟངས་དེ་ཁ་སང་གང་ལ་ཡང་དེ་ནས་ཞུས་ཚར་བ་རེད། ཡང་བསྐྱར་འདོད་ཆགས་ཀྱི་གཉེན་པོ་ལ་ག་རེ་རེད། ཀེང་རུས་སྒོམ་དགོས་རེད། ཀེང་རུས། ཀེང་རུས་ཟེར་ན་རུས་ཁོག་རུས་པ། རུས་པ་སྒོམ་ཚུལ་གཅིག་འོ་དེ་གསུང་གི་ཡོད་རེད། ད་དེ་རེད། དེ་ལ་ཡང་ལས་དང་པོ་བའི་སྒོམ་ཚུལ་གཅིག་ཡོངས་སུ་སྦྱང་བའི་རྣལ་འབྱོར་པའི་སྒོམ་ཚུལ་གཅིག་ཨ་ནི་ད་ག་རེ་རེད་ཟེར་དུས་ཡིད་ལ་བྱེད་པ་ཡོངས་སུ་རྫོགས་པའི་རྣལ་འབྱོར་པའི་སྒོམ་ཚུལ་གཅིག་འོ་དེ་འདྲའི་ཡང་གསུམ་རིམ་པ་གསུམ་གྱི་ཐོག་ནས་ཡོང་གི་ཡོད་རེད། ད་ག་འདྲ་རེད་ཟེར་ཏེ་ད་གིན་མཛོད་རྩ་བ་ནང་ལོགས་ལ་དེ་རིམ་པ་གསུམ་དུ་གསུངས་ཡོང་གི་ཡོད་རེད། དེ་ག་རེ་ཞེས་གསུངས་པ་ལྟར། ལུས་ལ་ཀེང་རུས་སུ་སྒྲོ་བཏགས་ནས་མོས་པ་ཡིད་ལ་བྱེད་པས་མི་སྡུག་པ་བསྒོམ་པའི་ཚུལ་ལ། ལུས་ལ་ཀེང་རུས་སྒྲོ་བཏགས་དགོས་རེད། ད་འདིའི་སྐབས་ཀྱི་སྒྲོ་བཏགས་ཡ་ནམ་རྒྱུན་ང་ཚོ་སྒྲོ་བཏགས་པ་ཡིན་ན་དེ་ཚེ་སྒྲོ་འདོགས་ཀྱི་ཤེས་པ་དེ་ལོག་ཤེས་ཆགས་དགོས་རེད། འདི་ཆེད་དུ་དམིགས་པའི་ཉམས་ལེན་ལ་ཉེ་བར་མཁོ་བའི་གི་ཐོག་ནས་ལུས་ལ་ཀེང་རུས་ཀྱི་སྒྲོ་བཏགས་ནས་སྒོམ་གྱི་ཡོད་རེད། འོ་དེ་ཡང་ད་ཁོ་མ་འདྲ་བའི་ཁྱད་པར་རེད་སོང་། འདི་བསམ་བཞིན་ཤེས་བཞིན་དུ་སོ་སོ་གི་ཉམས་ལེན་དང་སོ་སོ་གི་འདོད་ཆགས་ཤུགས་ཆུང་རུ་འགྲོ་བ་ལ་ཕན་གྱི་ཡོད་སོང་ཙང་ནི་དེའི་གི་གཉེན་པོ་ལ་ཀེང་རུས་སྒོམ་གྱི་ཡོད་རེད། ཀེང་རུས་སྒྲོ་བཏགས་ནས་སྒོམ་གྱི་ཡོད་རེད། འོ་དེ་ཚོ་ཡང་ཤེས་དགོས་ཀྱི་རེད། ལས་དང་པོ་བའི་རྣལ་འབྱོར་སྒོམ་ཚུལ་དང་ཡོངས་སུ་སྦྱང་བ་བྱས་པའི་རྣལ་འབྱོར་སྒོམ་ཚུལ་དང་ཡིད་ལ་བྱེད་པའི་ཡོངས་སུ་རྫོགས་པའི་རྣལ་འབྱོར་སྒོམ་ཚུལ་དང་རྣམ་པ་གསུམ་ཡོད་རེད། དེ་ཡང་དང་པོ་ད་དང་པོ་ལས་དང་པོ་བའི་སྒོམ་ཚུལ་དེ་ག་འདྲས་སྒོམ་དགོས་རེད་ཟེར་ན་ད་འདི་རེད་ད། དང་པོ་རང་གི་རྐང་པའི་དེ་ནས་མཐེ་བོའམ་དཔྲལ་བ་ལ་སོགས་པ་གང་ཡང་རུང་བར་སེམས་གཏད་དེ། ཡང་ན་སོ་སོ་གི་རྐང་པའི་མཐེ་མོ། རྐང་པའི་མཐེ་མོ་ཟེར་ན་ཧ་གོ་གི་རེད་བ། རྐང་པའི་མཐེ་བོ། མུ་གི་རྐང་པའི་མཛུབ་ཆེ་མ་ཅིག་འདུག་བ། དེ་ལ་རྐང་པའི་མཐེ་བོ་ཟེར་གི་རེད། ཡང་ན་ཡང་སོ་སོ་གི་དཔྲལ་བ་ཟེར་དེ་དཔྲལ་བ་འདི་ཟེར་གི་རེད། དཔྲལ་བ་དེ་གང་རུང་ལ་དེ་ནས་སེམས་གཏད་དེ། ཤ་རུལ་ཞིང་མྱགས་ནས་འདི་ཤ་དེ་ཚོ་མར་རུལ་འགྱོ་འགྲོ་མར་ཆགས་ནས་མར་ལུས་ནས་འདི་ལ་རུས་པ་སྐྱ་སང་སང་དེ་འདྲའི་ཡོད་པ་ཅིག་སྒོམ་དགོས་ཀྱི་རེད། མྱགས་ནས་རུས་པ་ཀེང་རུས་ལྟར། འོ་དེ་ནི་དཔེ་དཀར་སང་སང་དེ་འདྲའི་སྒོམ་དགོས་ཀྱི་རེད། ལྷག་གེར་ཡོད་པར་མོས། དེ་འདྲའི་ཅིག་བསམ་བློ་བཏང་། རེད་བ། དེ་འདྲའི་ཅིག་བསམ་བློ་བཏང་ནས་དེའི་རྗེས་ལ་ག་འདྲ་བྱེད་དགོས་རེད་ཟེར་ན། ད་དེ་འདྲ་བྱས་ནས་དེའི་རྗེས་རིམ་གྱིས་རང་གི་ལུས་རུས་པོ་ཀེང་རུས་སུ་མོས། དེ་ནས་ག་ལེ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 ་དེ་འདྲའི་གི་པ་ཆེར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 ་སྐབས་གཅིག་ལ་སོ་སོ་གི་ལུས་ཡོངས་སུ་རྫོགས་པ་དེ་ཀེང་རུས། འོ་དེ་ནས་དཀར་སང་སང་དེ་འདྲ་ཅིག་སྒོམ་དགོས་ཀྱི་ཡོད་རེད། དེའི་རྗེས་སུ་སོ་སོ་གང་བསྡད་ས་གནས་ཁང་ལ་སོགས་པ་དེ་ཚོ་ཚང་མ་ཡང་ཕར་དེ་ནས་རུས་པ་སྒོམ་དགོས་ཀྱི་ཡོད་རེད། མཐར་དཔེར་ན་མཐའ་ཡི་རྒྱ་མཚོ་མ་ཐུག་བར་དུ་ཕར་རྒྱ་མཚོ་ཡི་བར་དུ་ཀེང་རུས་ཀྱི་ཕར་དེ་ནས་ཁྱབ་པ་འོ་དེ་འདྲ་ཅིག་མོས་དགོས་རེད། སྒོམ་དགོས་ཀྱི་རེད། རེད་སོང་། དེ་ནས་དེ་འདྲ་ཅིག་ཕར་སྤྲུལ་ནས་དེ་འདྲ་བྱས་ནས་ཕར་སྒོམ། ཨ་ནི་དེ་ནས་ཡང་ཚུར་བསྡུས་ནས་ཡང་ད་གིན་རྒྱ་མཚོ་བར་དུ་རྒྱ་མཚོ་ལ་ཐུག་གི་བར་དུ་ཕར་ཀེང་རུས་ཀྱི་ཕར་ཁྱབ་པ་སྒོམ། དེ་ནས་ཚུར་ཡང་ད་གིན་ཁོ་རུས་པ་དེ་ཚུར་བསྡུས་ནས་དེ་འདྲ་སྒོམ་དགོས་རེད། ཁྱེད་རང་ཅིག་ཁོ་ཡང་ད་རག་མི་འདུག་ཨོ་ཡ། ཨོ་ཡ། ཨ་ནི་ད་དེའི་རྗེས་སུ་ཚུར་དམིགས་པ་ཚུར་བསྡུས་ནས། འོ་དེ་ནས་དེ་འོང་དུས་ག་ལ་འདི་ཚུར་བསྡུས་པ་ན། ད་ཕྱི་ནས་རིམ་པ་བཞིན་དུ་ཚུར་འདི་ཚུར་ཐ་མ་དེ་ལ་རང་གི་ལུས་གཅིག་པུ་ཀེང་རུས་སུ་མོས་ནས་ཚུལ་དེ་ལྟར་ཡང་ཡང་ཡིད་ལ་བྱེད་པ་ནི་ལས་དང་པོ་བའི་རྣལ་འབྱོར་སྒོམ་ཚུལ་དེ་རེད། བྱས་ཙང་སོ་སོ་འདོད་ཆགས་ཤུགས་ཆེན་པོ་ཡིན་པ་ཡིན་ན་འོ་དེ་འདྲ་ཅིག་སྒོམ་དགོས་རེད། འགྲིག་ས་རེད་བ། དང་པོ་སོ་སོ་གི་དཔྲལ་བའམ་ཡང་ན་སོ་སོ་གི་རྐང་པའི་མཐེ་བོ་དེ་འདྲའི་ཅིག་གི་སྒང་ལ་ཡ། དང་པོ་འོ་དེ་འདྲའི་ཅིག་ནས་སེམས་གཏད་ནས་དེ་ཚོ་རུས་པ་སྐྱ་སང་སང་སྒོམ། དེ་ནས་ག་ལེ་ག་ལེ་སོ་སོ་དེ་རུས་པ་དེ་ཕར་ཆེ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 ར་བྱས་ནས་ལུས་ཡོངས་སུ་རྫོགས་པ་དེ་ཀེང་རུས་གང་བ། དེ་ནས་སོ་སོ་བསྡད་ས་ཁང་པ་རེད། དེ་ནས་ཕར་རུས་པ་ཕར་མང་རུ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 ་ད་རྒྱ་མཚོ་མ་ཐུག་གི་བར་དུ་ཕར་དེ་འདྲ་བྱས་ནས་རུས་པ་སྐྱ་སང་སང་དེ་འདྲ་སྒོམ། དེ་ནས་ཡང་ཡང་ཚུར་བསྡུས་ནས་དེ་འདྲ་བྱས་ནས་སྐབས་གཅིག་ལ་སོ་སོ་གི་ལུས་གཅིག་པོ། ལུས་གཅིག་པོ་དེ་དེ་ནས་རུས་པ་སྒོམ། འོ་དེ་འདྲའི་ཅིག་བྱས་པ་ཡིན་ན་དེ་ལས་དང་པོ་བའི་སྒོམ་ཚུལ་དེ་རེད། འགྲིག་ས་རེད་བ་ད། དེ་འགྲིག་ས་རེད་བ། འོ་དེ་སྒོམ་ཚུལ་གཅིག་ད་དེ་ཚོ་ངེས་པར་དུ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། འོ་དེ་རེད། དེ་ནས་ཡང་ད་དེ་ནས་ད་ལྟ་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ་ཡོངས་སུ་སྦྱོང་བ་བྱེད་པའི་རྣལ་འབྱོར་པའི་སྒོམ་ཚུལ་དེ་ག་རེ་རེད་ལབ་པ་ཡིན་ན། ཡང་ཀེང་རུས་ཀྱི་ཁྱབ་པར་མོས་པ་ན་སྔར་བཞིན་དང་དམིགས་པ་ཚུར་བསྡུ་བ་དང་རྐང་གི་དེ་རང་གི་རྐང་པ་རུས་པར་མོས་པ་བོར་ནས། འོ་དེ་རེད་ད། ད་གི་ཕར་རུས་པ་གི་དེ་ནས་ཕར་སྤྲུལ་པ་ཟེར་ན་ཕར་ཁྱབ་ཚུལ་སྒོམ་པ་དེ་ཁ་ད་གི་གང་ལ་ནང་བཞིན་དང་ཚུར་བསྡུ་བ་སྒོམ་ཚུལ་དེ་ད་གི་གང་དང་གཅིག་པ་གཅིག་རྐྱང་རེད། ཡིན་ན་མ་འདྲ་བའི་ཁྱད་པར་དེ་ག་རེ་རེད་ཟེར་དུས་སྒང་ལ་རང་གི་རྐང་པ་རུས་པར་མོས། སོ་སོ་གི་རྐང་པ་རུས་པར་མོས། རུས་པ་མོས་པ་དང་པོ་བོར་ནས་རང་གི་རྐང་པ་གཅིག་པུ་དེ་རུས་པ་མ་བསྒོམ་པ་བྱས་ནས་དེ་ལས་ལུས་ལྷག་མ་དེ་ཚོ་ཚང་མ་དེ་ཨ་ནི་རུས་པ་བསྒོམ། འོ་དེ་ནི། དེ་རུས་པར་མོས་པ་བོར་ནས་ཟེར་ཏེ་དེ་རུས་པ་མ་བསྒོམ། སོ་སོ་རྐང་པ་དེ་རུས་པ་བསྒོམ་པ་བཞག་ནས་རྐང་པ་ལས་གཞན་པའི་རང་གི་ལུས་ལྷག་མ་དེ་ནི་རུས་པར་མོས་ཏེ་དེ་ལ་སེམས་གཏོད་པ་དང་། དེའི་རྗེས་རིམ་གྱིས་ལུས་ཕྱེད་རུས་པར་མོས་ནས་དེ་ནི་སྐབས་གཅིག་ལ་ལུས་ཕྱེད་ཀ་དེ་རུས་པ་བསྒོམ། ཕྱེད་ཀ་དེ་རུས་པ་མ་བསྒོམ་པ་དེ་འདྲས་བྱས་ནས། རུས་པར་མོས་ནས་དེ་ལ་སེམས་གཏོད། དེའི་རྗེས་ཐོད་པའི་ཕྱེད་ཀྱི་བར། དེ་ནས་ཡར་ཡར་ཡར་བྱས་ནས་ཐོད་པ་གི་ཕྱེད་ཀ་དེ། དེ་ཐོད་པ་གི་ཕྱེད་ཀ་དེ་རུས་པ་བསྒོམ། ཕྱེད་ཀ་དེ་རུས་པ་མ་བསྒོམ་པ་དེ་འདྲས་བྱས་ནས། ཨོ། སེམས། ག་རེ་ཟེར། རུས་པར་མོས་ནས་དེ་ལ་སེམས་གཏོད་པ་ནི་ཡོངས་སུ་སྦྱང་བ་བྱས་པའི་རྣལ་འབྱོར་པས་ཨོ་དེ་ནས་མི་སྡུག་པ་སྒོམ་ཚུལ་དེ་རེད། ཨོ་ད་ཅི་ཡང་ཁོ་ལུས་ཀྱི་ཕྱེད་ཀ་ཕྱེད་ཀ་ཀེང་རུས་བསྒོམ། ཕྱེད་ཀ་དེ་ནས་ཀེང་རུས་མ་བསྒོམ། དེ་ནས་ཡར་ཡར་ཡར་ཐོད་པའི་ཕྱེད་ཀ་ཀེང་རུས་བསྒོམ། ཕྱེད་ཀ་ཀེང་རུས་མ་བསྒོམ་པ། འོ་དེ་འདྲའི་གི་ཐོག་ནས་ཡང་དེ་འདྲའི་སྦྱང་བ་བྱས་པ་དེ་ཡོངས་སུ་སྦྱོང་བའི་རྣལ་འབྱོར་པས་ཨ་ནི་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཚུལ་དེ་དེ་རེད། ད་ཡོངས་སུ་རྫོགས་པའི་རྣལ་འབྱོར་པའི་སྒོམ་ཚུལ་དེ་ག་རེ་རེད། ཡང་ཕར་ཀེང་རུས་ཡི་ཁྱད་པར་མོས་པ་དང་སྔར་བཞིན་དང་དམིགས་པ་ཚུར་བསྡུ་བ་དང་རང་གི་ལུས་ལྷག་མ་རུས་པར་མོས་ནས་དེ་ལ་སེམས་གཏོད་པ་ཡང་བོར་ནས། ད་ཅི་སྤྲོ་བསྡུ་བྱེད་སྟངས་དེ་སྔ་མ་དང་གཅིག་པ་རེད། ཡིན་ན་ཡང་རང་གི་ལུས་ལྷག་མ་རུས་པར་མོས་པ་དེ་བོར་ནས། སེམས་གཏོད་པ་ཡང་བོར་ནས་དེ་ནས་རང་གི་སྨིན་མ་གཉིས་ཀྱི་བར་དུ་རུས་པ་མཐེ་བོ་ཁྱོན་ཙམ་ལ་སེམས་གཏོད་པ་ནི་ཡིད་ལ་བྱེད་པ། ཡོངས་སུ་རྫོགས་པའི་རྣལ་འབྱོར་པ་སྒོམ་ཚུལ་དེ། སྨིན་མའི་མཚམས་ཟེར་སྨིན་མ་ཟེར་ན་དེ་ཟེར་དགོས་རེད། འདིའི་པར་རིས་དེ་ལ་རུས་ཁོག་འདི་འདྲའི་མཐེ་བོ་ནང་བཞིན་གྱི་སོ་སོ་འདིའི་པར་རིས་དེ་རུས་ཁོག་འདི་འདྲའི་མཐེ་བོ་གི་ཚུལ་འདྲ་བོ་དེ་འདྲའི་ཅིག་འདི་ནི། དང་པོ་ད་གིན་ནང་བཞིན་བྱས་ནས་ཕར་སྤྲོ་བསྡུ་བྱས། ཨ་ནི་སྐབས་ཅིག་ལ་ཚུར་བསྡུས་ནས་ཐ་མ་དེ་ལ་ཡང་སོ་སོ་འདི་སྨིན་མཚམས་ཀྱི་ཐད་ཀ་ལ་རུས་པ་འདི་ཁ་དེ་རུས་ཁོག་དང་མཐེ་བོ་ཙམ་འདྲ་བོ་དེ་འདྲའི་ཅིག་ཨ་ནི་བསྒོམས་ནས་དེ་ལ་དམིགས་པ་གཏད་ནས་སྒོམ་དགོས་ཀྱི་ཡོད་རེད། འོ་དེ། འོ་ད་དེ། སྒོམ་ཚུལ་དེ་དཔེ་ཡང་ཐུན་མོང་མ་ཡིན་པ་ཅིག་འདོད་ཆགས་ད་གིན་གང་ལ་ཡ་ཨ་ནི་ཁ་དོག་ལ་ཆགས་པའི་དབྱིབས་ལ་ཆགས་པ་རེག་པ་ལ་ཆགས་པ་ལོངས་སྤྱོད་ལ་ཆགས་པ་དེ་འདྲ་གི་གཉེན་པོ་ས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 ྒོམ་དགོས་ཀྱི་འདུག་ཡིན་པ་ཡིན་ན་ད་ལྟ་འདི་ནང་བཞིན་གྱི་དེ་ནི་ཀེང་རུས་སྒོམ་བཞག་པ་ཡིན་ན་ཨ་ནི་འདོད་ཆགས་ཚང་མའི་གཉེན་པོ་འགྲོ་བཞག་གི་རེད། ཁ་དོག་ལ་ཆགས་པ་ལ་སོགས་ཚང་མའི་གཉེན་པོ་ཡང་འདི་གཅིག་པུ་སྒོམ་ན་ཡང་དེ་དག་གི་གཉེན་པོ་བྱེད་ཐུབ་ཀྱི་ཡོད་རེད། རེད་སོང་། ཨོ། དེ་ད་དེ་འོག་ཏུ། དེ་ལྟར་ན་ལུས་ཀྱི་ཁ་དོག་ལ་ཆགས་པའི་གཉེན་པོ་ཆགས་ཡུལ་གྱི་ལུས་རྣམ་པར་སྔོ་བ་ལ་སོགས་པ་དམིགས་ནས་ལུས་མི་སྡུག་པའི་འདུ་ཤེས་བསྒོམ་པ་གསུམ་ཡོད་པ་ཁ་སང་ཡོད་ཀྱི་སྒང་ལ། ལུས་ཀྱི་དབྱིབས་ལ་ཆགས་པའི་གཉེན་པོ་ལ་ཡང་ཆགས་ཡུལ་གྱི་ལུས་འབུས་ཟོས་པ་ལ་སོགས་པ་དེ་ནི་གཉིས་ལ་དམིགས་ནས་ལུས་མི་སྡུག་པ་བསྒོམ་པ་གཅིག་ཡོད་པ། སྒོམ་ཚུལ་དེ་གཉིས་བྱས། དེ་ནས་ལུས་ཀྱི་རེག་བྱ་ལ་ཆགས་པའི་གཉེན་པོ་དེ་ལ་ཡང་ལུས་རྣམ་པར་འབུས་ཞིག་པ་ལ་སོགས་པ་ཡང་སྒོམ་ཚུལ་གཉིས་ཡོད་པ། འོ་དེ་གཉིས་དང་། དེ་ནས་ལུས་ཀྱི་རྙེད་བཀུར་ལ་ཆགས་པའི་གཉེན་པོ་དེ་ལ་ཡང་ཤི་བའི་རོ་གཡོ་བ་མེད་པ་ལ་དམིགས་ནས་དེ་ནས་ལུས་མི་སྡུག་པའི་འདུ་ཤེས་སྒོམ་ཚུལ་གཅིག་ཡོད་པ། འོ་དེ་བརྒྱད་དུ་བྱས། དེའི་མགོ་ལ་ཡང་ལུས་ཀྱི་ཁ་དོག་སོགས་ལ་སོགས་ཆ་ཐམས་ཅད་ལ་ཆགས་པའི་གཉེན་པོར་ལུས་ཀེང་རུས་སུ་དམིགས་ནས་བསྒོམ་པ་གཅིག་སྟེ་ལུས་མི་སྡུག་པ་བསྒོམ་པའི་བློར་དགུ་གོ། སྤྱིར་བཏང་གི་ཆ་ནས་ལུས་ལ་ཆགས་པའི་གཉེན་པོ་དེ་ལ་ཡང་ཨ་ནི་དྲན་པ་ཉེར་བཞག་སྒོམ་ཚུལ་ཟེར་ན་འགྲིག་གི་འདུག་དེ་མི་འདྲ་བ་དགུ་ཡོད་རེད། དགུ་དེ་ག་རེ་ཟེར་ན་ཁ་དོག་ལ་ཆགས་པའི་གཉེན་པོ་གསུམ། རེག་བྱ་ལ་ཆགས་པའི་གཉེན་པོ་གཉིས། ཨ་ནི་དབྱིབས་ལ་ཆགས་པའི་གཉེན་པོ་གཉིས། ག་ཚོད་རེད་སོང་། གཉིས་གཉིས་བཞི། བཞིའི་སྒང་ལ་གསུམ་བརྒྱབ་ན་བདུན་རེད་བ། དེའི་མགོ་ལ་ཡང་རྙེད་བཀུར་ལ་ཆགས་པའི་གཉེན་པོ་གཅིག་བརྒྱད་རེད་བ། དེའི་མགོ་ལ་ཡང་ད་གིན་ཀེང་རུས་བསྒོམ་པ་དེ་གི་དགུ། འོ་དེ་དགུ་དེ་ག་རེ་རེད་ཟེར་ཏེ་ལུས་ལ་ཆགས་པའི་གཉེན་པོ་མི་སྡུག་པ་སྒོམ་ཚུལ་འོ་དེ་འདྲ་ཡོད་རེད། དེ་དགུ་ཡོད་རེད། དགུ་གི་ནང་ནས་ཀེང་རུས་ལ་ཁ་དོག་སོགས་ཆགས་པའི་གཞི་རྣམ་པ་བཞི་གང་ཡང་མེད་པའི་གཉེན་པོ་དེ་དག་ལས་ཀེང་རུས་ལ་དམིགས་ནས་བསྒོམ་པ་ནི་ལུས་ཀྱི་ཁ་དོག་ལ་ཆགས་པ་སོགས་བཞི་ཀའི་གཉེན་པོ་བསྒོམ་པར་བྱ་རུང་ངོ་། བྱས་ཙང་ཀེང་རུས་དེ་ལ་དམིགས་བསལ་གྱི་ཅིག་ཁོ་ལ་ཡ་ཅིག་ཁ་དོག་འདྲ་མི་འདྲ་དེ་འདྲའི་ཁོ་ཁ་དོག་དཀར་པོ་དཀར་སང་དེ་ཙམ་མ་གཏོགས་མེད་ཡིན་སོང་ཙང་ཁོ་ཅིག་དེ་འདྲའི་གི་མདོག་མི་སྡུག་པ་ཡིན་སོང་ཙང་ནི། བྱས་ཙང་ད་གིན་ཁ་དོག་ལ་ཆགས་པ་དང་དབྱིབས་ལ་ཆགས་པ་ལ་སོགས་པ་ཚང་མའི་གཉེན་པོ་ལ་ཡང་ཀེང་རུས་གཅིག་པུ་བསྒོམ་པ་ཡིན་ན་འགྲོ་ཐུབ་ཀྱི་རེད། དེ་ཡག་པོ་འདུག་ཨ་དེ། ཨང་། མི་སྡུག་པ་བསྒོམ་པའི་བློ་འདི་ནི། ཆགས་པའི་གཞི་ཞིག་ལ་སྒྲོ་བཏགས་ནས་མོས་པ་ཡིད་ལ་བྱེད་པ་ཡིན་ཞིང་། བྱས་ཙང་མི་སྡུག་པ་བསྒོམ་པ་དེ་ཁོ་ཆགས་པའི་གཞི་ལ་ཡང་སྒྲོ་བཏགས་ནས་དེ་སྒོམ་གི་ཡོད་རེད་བ། ཕར་ཕྱོགས་ལུས་ལ་ཆགས་འོང་དུས་གང་ལུས་དེ་ལ་ཡང་དེ་ནི་ཁོ་སྒྲོ་བཏགས་ནས་ཀེང་རུས་ཀྱི་སྒྲོ་བཏགས་ནས་དེ་ནི་སྒོམ་གི་ཡོད་རེད་བ། མོས་པ་ཡིད་ལ། དེ་སྒོམ་པའི་དགོས་པ་ག་རེ་ཟེར་ན་འདོད་ཆགས་ཉེ་བར་ཞི་བའི་ཆེད་དུ་སྒོམ་གི་ཡོད་རེད། མ་གཏོགས་ད་ག་ཚེ་སྒྲོ་བཏགས་ནས་ང་ཚོ་མི་རྟག་པ་ལ་རྟག་པར་འཛིན་པ་དེ་ནི་མ་རེད། འདིར་རྣམ་རྟོག་གི་སྒྲོ་བཏགས་ཚུལ་དེ་དང་ད་ལྟ་འདིའི་སྒྲོ་བཏགས་ཚུལ་དེ་འདྲ་གི་མ་རེད། འདིའི་སྒྲོ་བཏགས་ནས་སྒོམ་པ་དེ་ལ་ང་ཚོ་ལ་ཕན་ཐོགས་ཡོང་གི་ཡོད་རེད། ང་ཚོ་ནམ་རྒྱུན་ལོག་ཤེས་ཀྱི་སྒྲོ་བཏགས་པ་དེ་ལ་དེ་ལ་སྒྲོ་བཏགས་པ་ཡིན་ན་ང་ཚོ་ལ་དེ་ནི་དཀའ་ངལ་ཡོང་གི་ཡོད་རེད། འོ་དེ་མི་འདྲ་བའི་ཁྱད་པར་དེ་དེ་འདྲའི་ཅིག་བསམ་བློ་བཏང་ན་འགྲིག་གི་འདུག་ཨ། གཟུགས་ཕུང་གི་ཕྱོགས་གཅིག་ཁ་དོག་དང་དབྱིབས་ཉི་ཚེ་བ་ལ་དམིགས་པའི་ཕྱིར། ཉོན་མོངས་པའི་མགོ་གནོན་པར། མགོ་རྣམ་པར་གནོན་པ་ཙམ་ཡིན་གྱི་སུན་འབྱིན་པའི་གཉེན་པོ་ཡིན་གྱི་གཏན་ནས་སྤོང་བའི་གཉེན་པོ་མ་རེད། ཨོ། ད་གི་ཁ་དོག་ལ་ཆགས་པའི་གཉེན་པོ་ལ་སོགས་པ་དེ་འདྲ་གི། ཀེང་རུས་ལ་སོགས་པ་བསྒོམས་པའི་དེ་འདྲ་གི་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་དེ་ནི་སྒོམ་ཚུལ་དགུ་འདུག་དེ་དགུ་ཀ་དེ་འདོད་ཆགས་དེ་མར་ཤུགས་ཆུང་རུ་བཏང་ཡ་དང་མགོ་གནོན་པ། འོ་དེ་ཙམ་རེད་མ་གཏོགས་སོ་སོ་གི་རྒྱུད་ལ་མ་སྐྱེ་བའི་ཆེད་དུ་དེ་ཙམ་འདོད་ཆགས་ཀྱི་གཉེན་པོ་འགྲོ་ཐུབ་ཀྱི་རེད་མ་གཏོགས་འདོད་ཆགས་དེ་གཙང་མ་གཙང་རྐྱང་མེད་པ་བཟོ་བའི་གཉེན་པོ་རེད་པས་ཟེར་ན་དེ་མ་རེད། རེད་སོང་། རང་རྒྱུད་ལ་འདོད་ཆགས་དེ་ཁྱོན་ནས་གཙང་མ་གཙང་རྐྱང་མི་སྐྱེ་ནས་རྩ་བ་ནས་མེད་པ་བཟོ་བ་གི་ཐབས་ཤེས་དེ་འདི་རེད་པས་ཟེར་ན་དེ་མ་རེད་ཟེར་བ་ད། འོ་ན་འདོད་ཆགས་དེ་གཙང་མ་གཙང་རྐྱང་རང་རྒྱུད་ལ་མ་སྐྱེས་པའི་གཉེན་པོ་དངོས་གནས་དེ་ག་རེ་རེད་ཟེར་དུས་ག་དེ་ག་རེ་རེད་ཟེར་ན་འདོད་ཆགས་ཀྱི་རྩ་བ་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་མེད་པ་བཟོ་བྱེད་དེ་ལ་བདག་མེད་རྟོགས་པའི་ཤེས་རབ་ཡིན་སོང་ཙང་རྩ་བ་དེ་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་ལ་བརྟེན་ནས་ཨ་ནི་རྩ་ཉོན་དང་ཉེ་ཉོན་ལ་སོགས་པ་གཙང་མ་གཙང་རྐྱང་མེད་པ་བཟོ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་གནས་སྐབས་གནས་སྐབས་གནས་སྐབས་ཀྱི་ཉོན་མོངས་དེ་དག་སྐྱེ་འོང་དུས་ག་ལ་དེ་དག་ཤུགས་ཆུང་རུ་བཏང་ཡ་དང་ཨ་ནི་སོ་སོའི་རྒྱུད་ལ་ཡང་གནས་སྐབས་མ་སྐྱེ་བའི་ཐབས་ལམ་འདི་ལ་ཡང་མི་སྡུག་པ་བསྒོམ་པ་ལ་སོགས་པ་དེ་འདྲའི་འདྲ་མི་འདྲ་སངས་རྒྱས་ཀྱི་ཐབས་ལམ་དུ་གསུངས་ཡོད་རེད། འགྲིག་སོང་ང་། དཔེར་ན་ང་ཚོ་གཟུགས་པོ་ལ་ན་ཚ་ཤུགས་ཆེན་པོ་ཅིག་དེ་འདྲའི་ན་ཡོང་དུས་གང་ལ་ཡང་གནས་སྐབས་གནས་སྐབས་ཀྱི་གཟེར་བཅག་སྨན་ཟེར་ཡ་ཅིག་སྨན་པ་དེ་ཚོ་གིས་བཟོས་འདུག་ན་ཚ་ཀར་སྨན་དེ་ཟ་བཞག་པ་ཡིན་ན་སོ་སོ་ན་ཚ་དེ་ཤུགས་ཆུང་རུ་འགྲོ་ཡོད་བཞག་དེ་འདྲའི་ཁབ་དང་སྨན་དེ་འདྲའི་བཟོས་འདུག་ཨོ་དེ་དེ་ཚོ་འགྲོ་ཅིག་རེད་སོང་། ད་ག་རེ་རེད་ཟེར་དུས་གང་ལ་ཁོ་ཤུགས་ཆུང་རུ་བཏང་འོང་དུས་གང་ལ་དེ་ནས་བསམ་བློ་ཅིག་བཏང་འོང་དུས་གང་ལ་ཡ་དེ་ནས་ཤུགས་ཆེན་པོ་བྱས་ན་ང་ལ་དཀའ་ངལ་ཡོང་གི་འདུག་ད་དེ་ཚེ་ཁོ་ཚོ་བདེ་པོ་ཅིག་འདོད་པ་ཡིན་ན་ཁོ་ཚེ་རིང་པོ་ཅིག་བྱེད་དགོས་འདུག་མ་གཏོགས་འདོད་པ་ཧ་ཅང་ཆེན་པོ་ཆགས་སོང་ན་སོ་སོ་ལ་དཀའ་ངལ་བཟོ་ཡ་ཅིག་རེད་ཤག་དེ་ག་ནང་བཞིན་གྱི་ཅིག་སོ་སོ་གནོད་པ་ལ་སོགས་པ་དེ་དག་སྲུང་ཐབས་བྱེད་དགོས་ཀྱི་རེད་དེ། ཡིན་ན་ཧ་ཅང་གི་དཔེ་ཅིག་ཁོང་ཁྲོ་བྱས་ནས་གནོད་པ་སྲུང་ཐབས་བྱས་ན་དེ་གིས་སོ་སོ་ལ་དཀའ་ངལ་བཟོ་གི་འདུག་དེ་ཡིན་སོང་ན་ཁོང་ཁྲོ་མར་ཤུགས་ཆུང་རུ་བཏང་དགོས་འདུག་བསམ། འོ་དེ་འདྲ་གི་བསམ་བློ་བཏང་པ་ཡིན་ན་ཕན་ཐོགས་ཅིག་ཡོང་དགོས་སོང་ཙང་ནི་དེ་གསུང་དགོས་རེད། འོ་ཡ། ཡ་ད་དེ་འོག་དེ་ད། ད་དེ་འདོད་ཆགས་ཤུགས་ཆེན་པོ་རང་རྒྱུད་ཀྱི་སོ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 འི་སེམས་ལ་བརྟག་པ་བྱས་ནས། སོ་སོ་གི་སེམས་ལ་ཡང་འདོད་ཆགས་ཤུགས་ཆེན་པོ་ཡོད་པ་ཡིན་ན་ད་གིན་གོང་དུ་གསུངས་པའི་གི་ཨ་ནི་མི་སྡུག་པ་སྒོམ་ཚུལ་འོ་དེ་ནི་དགུ་པོ་གང་རུང་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་རྣམ་པ་ཚོ་ལ་དེ་ཤོག་ལྷེ་སྒང་ལ་པར་བརྒྱབ་ནས་དེ་ནི་ཕུལ་ཡོད་སོང་ཙང་ནི་དེ་ངེས་པར་དུ་ཡང་ནས་ཡང་དུ་ཀློག་ཡང་དེ་འདྲ་བྱས་ནས་སྒོམ། དེ་བྱས་པ་ཡིན་ན་ཕན་ཐོགས། ད་དེ་ནི་རང་རྒྱུད་ཀྱི་སེམས་སོ་སོ་གི་སེམས་ལ་དེ་འདྲའི་བསམ་བློ་བཏང་ནས་ཨ་ནི་ད་སོ་སོ་རྣམ་རྟོག་ཤུགས་ཆེན་པོ་ཅིག་ཡིན་པ་ཡིན་ན་ད་ག་རེ་སྒོམ་དགོས་ཀྱི་རེད། ད་རྣམ་རྟོག་ཤུགས་ཆེན་པོ་ཅིག་ཡིན་པ་ན་དེ་འདི་འདྲའི་སྒོམ་དགོས་རེད། རྣམ་རྟོག་ཤུགས་ཆེ་བའི་གཉེན་པོ་ནི། རང་གི་དབུགས་ནང་དུ་རྔུབ་པ་དང་། ནང་དུ་རྔུབ་པ་ཟེར་ན། དེ་ཟེར་དགོས་རེད་བ། ཕར་ཕྱིར་འབྱུང་བ་ཟེར་ཡ་དེ་དོན་དག་དེ་རེད་བ། དབུགས་ནང་དུ་རྔུབ་པ་དང་ཕྱིར་འབྱུང་བ་བགྲངས་ནས་ཟེར་ན་གྲངས་ཀ་བརྒྱབ་ནས། དྲན་པ་རྩེ་གཅིག་པའི་སྒོ་ནས་དེ་འཇིག་ཅིང་གཡེང་བ་མེད་པར་བསྒོམ་མོ། འོ་དེ་འདྲ་བྱས། དཔེར་ན་སོ་སོ་དེ་ནི་ལུས་དྲང་པོ་བྱས་ཁ་སང་ནང་བཞིན་བྱས་ནས་བསྡད་སྟངས་དེ་ཚོ་དེ་འདྲ་བྱས། དེ་འདྲ་བྱས་པའི་ཐོག་ནས་དེ་ནི་ག་ལེ་ལེ་ཁ་དེ་བཙུམ། དེ་ནི་སྣ་ཁུང་ནང་ནས་དབུགས་ཡར་རྔུབ་མར་བཏང་། འོ་དེ་འདྲ་གི་ཁུག་པ་གཅིག་ལ་ཡ་གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་དེ་འདྲ་སེམས་ཀྱི་ཐོག་ནས་གྲངས་ཀ་བརྒྱབ། དེ་འདྲ་བྱས་པ་ཡིན་ན། ཁོ་སོ་སོ་གི་དྲན་པ་དང་ཚང་མ་དེ། དེ་དབུགས་ཀྱི་སྒང་ལ་ཡ་དེ་འདྲའི་གནས་འགྲོ་གི་ཡོད་སོང་ཙང་ཨ་ནི་རྣམ་རྟོག་འདྲ་མི་འདྲ་དེ་སོ་སོ་གི་རྒྱུད་ལ་སྐྱེ་གི་ཡོད་མ་རེད་བ། འོ་དེ་རེད། དེ་ནི་དབུགས་རྔུབ་འབྱུང་དེ་སྒོམ་ཚུལ་ལ་མངོན་པ་མཛོད་ལས་དྲུག་ཏུ་གསུངས། དབུགས་འབྱུང་རྔུབ་སྒོམ་ཚུལ་དེ་ལ་ཡང་མངོན་པ་མཛོད་ཀྱི་ནང་ལོགས་ལ་དྲུག་གསུངས་ཡོད་རེད། དྲུག་ཡ། ད་དང་པོ་ངས་ཁྱེད་རང་ཚོ་ལ་ཡ་གཅིག་ཏོག་ཙམ་ལས་སླ་བོ་འགྲོ་ཟེར་ནས་དང་པོ་འདི་མཛོད་ཀྱི་ནང་ལ་གསུངས་པ་དེ། སྔོན་ལ་ཡ། ད་ཁ་སང་ནས་ཏོག་ཙམ་རོབ་ཙམ་ཞུས་ཡོད་རེད། རྣམ་པ་ཚོ་ཞོགས་ཀས་འདྲ་བོ་དེ་འདྲ་ལ་ཡང་སྐབས་སྐབས་ལ་དེ་འདྲ་བྱས། ལྷོད་ལྷོད་བྱས་ནས་བསྡད་ནས། ཨ་ནི་དང་པོ་དེ་ལ་དེ་འདྲ་བྱས་ནས། དེ་དབུགས་ཡར་མར་བཏང་དུས་སྒང་ལ་ཡང་ཁོ་དབུགས་རང་ལ་སེམས་པ་གཏད་ནས་ཅིག་གྲངས་ཀ་བགྲང་ཡ་འགྲོ་དང་ཡང་དེ་འདྲས་མ་བྱས་ནས་ཡང་དེ་འདྲས་དེ་ཚེ་ད་ཅིག་སྐར་མ་ཕྱེད་ཀ་སྐར་མ་1་དེ་འདྲས་ལ་ཡུན་རིང་པོ་བསྡད་དགོས་ཡ་ཡོད་མ་རེད་ད། དང་པོ་སྔོན་ལ་ཡུན་ཚད་ཐུང་ལ་གྲངས་མང་བ། ཡིན་དུས་ཚོད་ཐུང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 ་སྒོམ་དགོས་རེད། ཡིན་ན་ཡང་གྲངས་ཀ་མང་པོ་སྒོམ་དགོས་རེད། དེ་ཡང་དངོས་གནས་དྲང་གནས་ཐབས་ཤེས་དཔེ་མི་སྲིད་ཡག་པོ་ཅིག་གསུང་དགོས་རེད་ད། འོ། ཡུན་ཚད་ཐུང་ཐུང་བྱེད་དགོས་ག་རེ་ཟེར་ན་རྒྱུན་རིང་པོ་དེ་འདྲའི་སྒོམ་བྱུང་ན་ཐེངས་མ་གཅིག་གཉིས་ད་དེ་འདྲའི་སྒོམ་ཐུབ་དགོས་རེད། དེ་ཡིན་ན་ཁོ་མུ་མཐུད་ནས་ལམ་སང་ལམ་སང་འོ་དེ་འདྲའི་ཡོང་གི་མེད་ཡིན་སོང་ཙང་ནས་ཡུན་ཚད་ཐུང་ཐུང་ཅིག་གྲངས་མང་པོ་སྒོམ་པ་ཡིན་ན་དེ་ལ་བརྟེན་ནས་ནུས་པ་དེ་ཐོན་ཆེ་ཡ་ཡོད་རེད། འོ་ཡ། ད་དེ་འདྲ་མ་བྱས་པ་བྱས་ནས་དཔེ་དང་པོ་ཨ་གསར་བྱས་ནས། ཨ་ནི་དཔེ་ཞེ་པོ་དཔེ་ཆུ་ཚོད་ཕྱེད་ཀ་འགྲོ་སྐར་མ་15 10་15་དེ་ནི་དེ་སྒོམ། ཨ་ནི་ག་དེ་ནི་བར་ཚེ་ཉོ་འོང་དུས་སྒང་ལ་དེ་ནི་ཁ་ཤས་གཉིད་ཆོག་རྒྱག་འོང་གི་འདུག་དེ་དེ་འོ་དེ་ནི་འདྲ་བོ་སྒོམ་དགོས་ཀྱི་མ་རེད། ད་དེ་འདྲའི་སྒོམ་པའི་སྐབས་ལ་དེ་འདྲ་བྱས་ནས་དང་པོ་དབུགས་རང་ལ་ཁོ་རང་དྲན་པ་དེ་བཞག་ནས་འོ་ཁོ་དེ་འདྲའི་བྱས་ནས་སྒོམ། ཡང་དེ་ཏོག་ཙམ་མཚམས་ཏོག་ཙམ་བཞག་ནས་ངལ་གསོ་ཏོག་ཙམ་བརྒྱབ། ཡང་དེ་ནས་ཡང་ད་རེས་བྱས་ནས་སྒོམ་ནས་ཡང་དབུགས་ཡར་རྔུབ་པ་དེ་གྲང་མོ་རེད་འདུག་ཚ་པོ་རེད་འདུག་མར་བཏང་ཡ་དེ་གྲང་མོ་རེད་འདུག་ཁོ་གཉིས་ཚ་གྲང་ག་རེ་ག་རེ་རེད་འདུག་དེ་ཙམ་བསམ་བློ་བཏང་ནས་ཡང་དེ་འདྲའི་སྒོམ། ཡང་ཏོག་ཙམ་བར་གསེང་ཏོག་ཙམ་བཞག་ངལ་གསོ་ཏོག་ཙམ་བརྒྱབ། དེ་ནས་ཡང་དེ་འདྲ་བྱས་ནས་སྒོམ་འོང་དུས་སྒང་ཡང་ཅིག་སྣ་ཁུང་གཡས་གཡོན་ག་གི་ཤུགས་ཆེ་ཡ་འདུག་དབུགས་དེ་ཡར་མར་བཏང་ནས། དེ་བྱེད་དུས་སྒང་ལ་སྣ་ཁུང་གཡས་པ་ནས་ཤུགས་ཆེ་ཡ་ཡོང་གི་འདུག་གཡོན་པ་ནས་ཤུགས་ཆེ་ཡ་ཡོང་གི་འདུག་དེ་འདྲའི་རང་ལ་བསམ་བློ་བཏང་ནས་དེ་འདྲའི་སྒོམ། ཡང་སྐབས་སྐབས་ལ་ཡང་དེ་འདྲ་བྱས་ནས་ཡ། དེ་འདྲ་བྱས་ནས་ཡར་རྔུབ་འོང་དུས་སྒང་ལ་གྲང་མོ་ཡར་དབུགས་ཡར་རྔུབ་ཡ་དེ་གྲང་མོ་རེད་འདུག་གྲང་མོ་ཡིན་དུས་སྒང་ལ་གྲང་མོ་དེ་ག་གི་བར་དུ་ཚོར་གི་འདུག་ད་ལྟ་ང་ཚོ་དེ་བྱས་ཏེ་སྐབས་སྐབས་ལ་འདི་བར་དུ་ཚོར་གི་མ་རེད། དེ་ནས་ཡ་ག་ལེ་བྱས་ཏེ་སྐབས་སྐབས་ལ་འདི་ནས་དེ་ནས་སྐབས་སྐབས་ལ་དེ་ནས་དེ་བྱས་ནས་དེ་གྲང་མོ་དེ་མར་ཨ་ནི་འདི་གློ་བ་དེ་ནས་ཕར་གློ་བ་ནང་དེ་ནས་གློ་བ་གི་བར་དུ་རྩ་ཚང་བ་འདི་བྱས། དེ་བྱས་ནས་ཕར་དབུགས་དེ་ཡར་དེ་ནས་རྔུབ་ནས་དེ་གྲང་མོ་རང་ལ་བསམ་བློ་བཏང་དེ་ནས་བྱས་དང་ཚང་མ་བྱས་དེ་སྐབས་སྐབས་ལ་གློ་བ་ཚང་མའི་ནང་ལ་ཕར་གྲང་ཤུ་ཤུ་ཤུ་འགྲོ་ཡ། ཚོར་གི་འདུག་ཚོར་གི་མི་འདུག་དེ་འདྲའི་ལྟ། དེ་ནས་ཕར། དེ་ནས་ཕར། དབུགས་ཕར་བཏང་འོང་དུས་སྒང་ལ་ཡང་ཅིག་ཕྱོགས་ཚང་མ་ནས་ཅིག་ཚ་བོ་ཅིག་འདི་ནས་ཅིག་ནས་ག་ལེ་ལེ་སྣ་ཁུང་མར་དབུགས་དེ་དེ་ནས་ཡོང་གི་འདུག་ཡོང་གི་མི་འདུག་དེ་རང་ལ་དེ། དེ་བྱས་ནས་བསམ་བློ་བཏང་། རེད་བ། དེ་འདྲའི་ཐེངས་མ་གཅིག་གཉིས་ད་ག་ཚོད་བྱེད་ཐུབ་ན་དེ་འདྲའི་བྱེད། དེ་ནས་ཡང་སྐབས་སྐབས་ལ་ཡ་དེ་ཚེ་ལྷོད་ལྷོད་བསྡད་ནས་དེ་ནས་ད་གི་དབུགས་གྲངས་ཀ་རྒྱག་ཡ་དེ། དབུགས་ཡར་རྔུབ་མར་བཏང་ཡ་དེ་ཁུག་པ་གཅིག་དེ་ལ་ཡ་གྲངས་ཀ་གཅིག་གྲངས་ཀ་གཉིས་གྲངས་ཀ་ད་སྐབས་སྐབས་ལ་ཡ་10་བགྲང་དགོས་རེད། སྐབས་སྐབས་ལ་ཡ་21་བགྲང་དགོས་རེད་ཟེར་ཡ་འགྲོ། དེ་ནས་གཞུང་གི་ནང་ལོགས་མང་པོ་ཡོད་རེད། ཡིན་པ་ཡིན་ན་རང་རང་སོ་སོ་ཨ་ནི་སོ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 ་ལ་ལྟ་གི་ལྟ་གི་བྱས་སོ་སོ་གི་དྲན་པ་དང་བརྟན་པོ་ཅིག་གནས་ཐུབ་ཡ། དཔེར་ན་གྲངས་ཀ་གཉིས་གསུམ་དེ་འདྲའི་བར་དུ་དེའི་སྒང་ལ་ཡ་དྲན་པ་བརྟན་པོ་བྱས་ནས་ཅིག་གསལ་པོ་དང་བརྟན་པོ་བྱས་ནས་བསྡད་ཐུབ་ཡ། དེ་འདྲའི་དེ་འདྲའི་བྱས་ན་ག་ལེ་ལེ་དང་པོ། དེ་འདྲའི་གྲངས་ཀ་གཉིས་ཚོ་རེད། དེ་ནས་སྐབས་གཅིག་ལ་གསུམ། སྐབས་གཅིག་ལ་བཞི། ཨ་ནི་བདུན། དེ་ནས་10། དེ་ནས་ཡ་15། དེ་ནས་16། དེ་ནས་བར་གྱི་21། བར་དེ་གོམས་གཤིས་ཆགས་སོང་པ་ཡིན་ན་རིང་པོ་བཟོ་དགོས་མ་རེད། ཁོ་རང་བཞིན་གྱི་ག་ཚོད་བསྡད་ན་ཡང་སོ་སོ་ལུས་དང་སེམས་གཉིས་ཀ་ལ་དཀའ་ངལ་མེད་པ་ཆགས་འགྲོ་གི་རེད་བ། འོ་ཡ། ད་ལྟ་ནི་དེ་འདྲས་ཅིག་བྱས་པ་ཡིན་ན་ཕྱོགས་གཅིག་ནས་རྣམ་རྟོག་ཉུང་རུ་འགྲོ་གི་རེད། ཕྱོགས་གཅིག་ནས་སོ་སོ་གི་སེམས་དེ་བརྟན་པོ་གནས་ཡ་ལ་ཨ་ནི་ཕན་པོ་ཡོང་གི་རེད། ཡ་དེ་དེ་རྣམ་པ་ཚོ་ལ་དེ་པར་རིས་དེ་ལ་ཅིག་ཞུས་པ་བྱས། ད་འདི་ནི་མ་ཡིན་ད་ང་ཚོ། ཡ། རང་ཉིད་ལུས་ཀྱི་འདུག་སྟངས་ཆོས་བདུན་དང་ལྡན་པར་བྱས་ཏེ། ཁ་སང་རྣམ་སྣང་ཆོས་བདུན་ལྡན། ཁ་སང་ངས་ད་འདི་འདུག་སྟངས་དེ་ཚོ་བཤད་ཚར་རེད། དབུགས་ནང་དུ་རྔུབ་པ་དང་ཟེར་དུས་སྒང་ལ་དབུགས་ཡར་རྔུབ་པ་དང་ཕྱིར་འབྱུང་བ་གཉིས་ལ་སེམས་གཏད་ནས་སོ་སོ་གི་དེ་ལ་ཡ་སེམས་རྩེ་གཅིག་ཏུ་གཏད་ནས་དྲན་པ་རྩེ་གཅིག་པའི་ངང་ནས། ད་ཧ་གོ་སོང་། དབུགས་ཡར་རྔུབ་པ་དང་ཕར་བཏང་ཡ་དེ་གཉིས་ལ་དྲན་པ་རྩེ་གཅིག་པའི་ངང་ནས་དབུགས་དེ་ནས་རྔུབ་འབྱུང་གཉིས་ལ་ཁུག་པ་གཅིག་རྔུབ་པ་དང་མར་ཡོང་བ་གཉིས་དེ་ལ་ཁུག་པ་གཅིག་བྱས་ནས། གཅིག་ཏུ་བྱས་པས། བཅུ་ཡི་བར་དུ་ཡིད་ཀྱིས་ཆད་ལྷག་ཡིད་ཀྱིས། བཅུ་ཡི་བར་དུ་ཡིད་ཀྱིས་སོ་སོ་སེམས་ཀྱི་ཐོག་ནས། ཆད་པ་ལྷག་པ་འཆོར་བ། འདི་ཆད་པ་ལྷག་པ་འཆོར་བ་ཟེར་ཏེ་ངས་བལྟས་ཚེ་གོ་རིམ་དུ་བལྟས་ཚེ་བཟོ་ཡིན། ཕར་ཕྱོགས་དེབ་ཀྱི་ནང་ལོགས་ལ་འཆོར་ལྷག་ཆད་གསུམ་ཟེར་ནས་དེ་འདྲ་འདུག་ཡིན་ན་ངས་འདིའི་ནང་ལ་ཆད་ལྷག་འཆོར་གསུམ་ཟེར་ནས་ཕར་དེ་འདྲ་ དེ་ཟེར་བཟོ་བཅོས་རྒྱབ་ཡིན། བཟོ་བཅོས་རྒྱབ་དགོས་ག་རེ་ཟེར་འོག་གི་མ་འགྲེལ་བ་དེ་སླེབས་འོང་དུས་གང་ལ་ཁོ་དང་པོ་ཆད་པ་ཆད་པའི་སྐྱོན། དེ་ནས་ལྷག་པའི་སྐྱོན། དེ་ནས་འཆོལ་བའི་སྐྱོན་དེ་གསུངས་ཡོང་གི་འདུག་དེ་དང་མཐུན་པ་ཅིག་ནས་འདི་ལ་ཡང་དེ་འདྲ་ཅིག་བཟོ་བཞག་ཡིན། འོ་དེ། ཡ། དེ་ནས་དོན་དག་ཡིད་ཀྱི་སྒོ་ནས་ཆད་པའི་སྐྱོན་དང་བྲལ་བ། ལྷག་པའི་སྐྱོན་དང་བྲལ་བ། འཆོལ་བའི་སྐྱོན་དང་བྲལ་བ་གསུམ་དང་། འོ་དེ་གསུམ་དང་བྲལ་བའི་གི་བརྩི་བ་ནི་བགྲང་བ་རེད། འོ། གྲངས་ཀ་བགྲང་འོང་དུས་གང་ལ་ཡ་ཡིད་ཀྱི་སྒོ་ནས་ཨ་ནི་ཡ། དེ་ནས་ཡ་ངོ་མ་བཏང་ཡ་དེ་ཁུག་པ་གཅིག་བརྩིས། འོ་དེ་འདྲའི་རིམ་པ་བྱས་ནས་དེ་འདྲའི་དེ་འདྲའི་བྱས་ནས་འོ་གྲངས་ཀ་བགྲང་ཡ་དེ་ལ་བགྲང་བ་ཟེར། ད་གིན་མངོན་པ་མཛོད་ཀྱི་ནང་ལ་དབུགས་འབྱུང་རྔུབ་སྒོམ་ཚུལ་དེ་ལ་དོན་ཚན་དྲུག་གསུངས་ཡོད་རེད་ཟེར་ཡ་གི་དྲུག་གི་དང་པོ་དེ་བགྲང་བ་ཟེར་ཡ་དེ་རེད། འོ་བགྲང་བ། བགྲང་བ་དེ་ག་རེ་ཟེར་ན་ཡར་དབུགས་རྔུབ་ཡ་དང་མར་བཏང་ཡ་གཉིས་པོ་དེ་གྲངས་ཀ་གཅིག་བརྩིས་ནས་འོ་དེ་གྲངས་ཀ་བགྲང་ཡ་དེ་ལ་ཡ་དེ་བགྲང་བ་ཟེར་གི་རེད། ཡང་ཡང་། 10་པོ་དེ་ལས་ཉུང་ན། གྲངས་ཀ་བགྲང་སྟངས་དེ་དེ་ལས་ཉུང་ན་བྱིང་བ་དང་། དེ་ནས་ཅི་དེ་ལས་མང་བ་ཉུང་བ་འདྲ་བོ་དེ་བཟོ་བ་ཡིན་ན་ཡང་བྱིང་བ་འབྱུང་གི་རེད། ངེས་པར་དུ་10་བགྲང་དགོས་ཀྱི་རེད་གསུང་ཡ་འདྲ། ད་འདི་ནང་ལ་གསུང་ཡ་དེ་དེ་རེད། མང་ན་རྒོད་པ་འབྱུང་ཉེན་ཆེ་ཞིང་། 10་ལས་ཡང་མང་བ་བགྲངས་ན་དང་པོ་ལས་དང་པོ་བ་དེ་ཚོ་ལ་ཡང་སོ་སོ་སེམས་དེ་ཕྱི་ལོགས་ལ་ཕར་ཤོར་འགྲོ། ཡིད་དུ་འོང་བའི་ཆ་ལ་ཡང་ཕར་འདོད་ཆགས་ཀྱི་ཆར་གྱུར་ནས་ཕར་ག་ས་ག་བ་གཟུགས་སྒྲ་ལ་སོགས་པ་ལ་ཕར་གཡེང་ཤོར་འགྲོ་གི་ཡོད་སོང་འབྱུང་ཉེན་ཆེ་ཞིང་། ཁུག་པ་གཅིག་མ་རེད། ཁུག་པ་གཉིས་གཅིག་ཏུ་བརྩིས་ན་ཆད་པའི་སྐྱོན་རེད། དཔེར་ན་ཁུག་པ་གཉིས་ཟེར་ན་ཟེར་ཡར་རྔུབ་ཡང་དབུགས་མར་བཏང་དེ་ཁུག་པ་གཅིག་རེད་སོང་། ཡང་ཟེར་ཡར་མར་བཏང་ཡང་དཀར་ཡར་རྔུབ་ཡང་མར་བཏང་། འོ་དེ་འདྲ་གི་ཁུག་པ་གཉིས་དང་གཅིག་གྲངས་ཀ་གཅིག་བརྩིས་བཞག་པ་ཡིན་ན་ཁོ་ཆད་པའི་སྐྱོན་ཡོད་རེད། རེད་སོང་། དེ་ཆད་པའི་སྐྱོན་དང་བྲལ་བ་དེ་དགོས་ཀྱི་རེད། ཆད་པའི་སྐྱོན་དེ་དང་པོ་གསུངས་འདུག་བ་དེ་ཟེར། ཡང་ཁུག་པ་གཅིག་གཉིས་སུ་བྱས་ན་ལྷག་པའི་སྐྱོན་ཡོང་གི་རེད། དཔེར་ན་ཡར་རྔུབ་ཡ་དེ་གཅིག་བརྩིས། མར་བཏང་ཡ་དེ་གཅིག་བརྩིས་བཞག་ན་ལྷག་པའི་སྐྱོན་ཆགས་ཀྱི་རེད། དེ་འདྲའི་གྲངས་ཀ་རྒྱག་ཡོད་མ་རེད། འོ་དེ་ལྷག་པའི་སྐྱོན་གཅིག་ཡང་དབུགས་རྔུབ་པ་ལ་འབྱུང་བ་དང་འབྱུང་བ་ལ་རྔུབ་པར་སོང་ནས་འཆོལ་བའི་སྐྱོན་ཡོད། ཅེས་ཡ། ཟེར་ནས་ཡར་དབུགས་རྔུབ་ཡ་དེ་ལ་ཕར་བཏང་གི་ཡོད་བསམ་པ་འགྲོ། ཕར་བཏང་ཡ་དེ་ལ་ཚུར་རྔུབ་ཀྱི་ཡོད་བསམ་བསམ་འགྲོ། དེ་འདྲའི་བསམ་བློ་བཏང་བཞག་པ་ཡིན་ན་ཁོ་འཆོལ་བ་དེ་ནོར་བའི་སྐྱོན་ཡོད་སོང་ཙང་ནི་འོ་དེའི་སྐྱོན་གསུམ་དང་བྲལ་བ་ཅིག་གི་ཐོག་ནས་དབུགས་འབྱུང་རྔུབ་སྒོམ་དགོས་ཀྱི་རེད། འགྲིག་སོང་ཨ། འགྲིག་སོང་ཨ་ཡ། ཆད་པའི་སྐྱོན། ལྷག་པའི་སྐྱོན། འཆོལ་བའི་སྐྱོན། དེ་གསུམ་དང་བྲལ་བའི་ཐོག་ནས་དབུགས་འབྱུང་རྔུབ་དེ་སྒོམ་དགོས་ཀྱི་རེད། འོ་ན། ཆད་པའི་སྐྱོན་ག་རེ་རེད་ཟེར་དུས་གང་ལ་བྱས་ཙང་དེ་ནི་ཁུག་པ་གཉིས་ལ་གྲངས་ཀ་གཅིག་བགྲངས་བཞག་ན་གྲངས་ཀ་མ་ཚང་བ་ཆགས་འགྲོ་གི་རེད་པ། འོ་དེ་འགྲིག་གི་མ། ཁ་ཤས་ཁ་ཤས་ཁུག་པ་གཉིས་ལ་གྲངས་ཀ་གཅིག་བརྩིས། ཁ་ཤས་ཁ་ཤས་ཁུག་པ་གཅིག་ལ་གྲངས་ཀ་གཅིག་བརྩིས་ནས་འགྲོ་བསྡད་པ་ཡིན་ན་པར་ཙི་གྲངས་ཀ་མ་ཚང་བ་ཆགས་འགྲོ་གི་སོང་ན་ཆད་པའི་སྐྱོན་ཆགས་འགྲོ་གི་རེད། ཨ་ནི་ལྷག་པའི་སྐྱོན་ག་རེ་ཟེར་ན། དབུགས་ཡར་རྔུབ་པ་དང་མར་བཏང་ཡ་གཉིས་པོ་དེ་གཉིས་བརྩིས་བཞག་པ་ཡིན་ན། ལྷག་པའི་སྐྱོན་འགྲོ་གི་རེད་པ་ཡ། 10་འགྲོ་བ་དེ་འདྲའི་རང་དེ་ས་20་ཆགས་འགྲོ་གི་རེད་པ་དེ། འོ་དེ་འགྲིག་གི་ཡོད་མ་རེད། ཨ་ནི་འཆོལ་བའི་སྐྱོན་ཟེར་དེ། དབུགས་ཡར་འདི་འདྲའི་རྔུབ་པ་དེ་ལ་ཕར་བཏང་གི་ཡོད་བསམ་པ་འགྲོ། ཕར་དབུགས་བཏང་འོང་དུས་གང་ལ་ཚུར་རྔུབ་ཀྱི་ཡོད་བསམ་པ་འགྲོ། དེ་འདྲའི་གི་བསམ་བློ་བཏང་བཞག་པ་ཡིན་ན་དེ་འཆོལ་བའི་སྐྱོན། འོ་དེ། ཆད་ལྷག་འཆོལ་གསུམ་ག་རེ་ཟེར་དེ། འོ་སྐྱོན་དང་བྲལ་བའི་ཐོག་ནས་དབུགས་འབྱུང་རྔུབ་སྒོམ་དགོས་ཀྱི་རེད། འོ་དེ་རེད། ང་ཚོ་དེ་རིང་སང་ཉིན་རྣམ་པ་ཚོ་ད་མང་པོ་གོ་ཡོད་ཀྱི་རེད་ལ། སེམས་ལ་ཡང་དཀའ་ངལ་ཡོང་བསྡད་མཁན། དཔེར་ན། སེམས། ང་ཚོ་ཁེར་རྐྱང་གི་ན་ཚ་ཟེར་ཡ་འདྲ་བོ་དང་། སེམས་ལ་དངངས་སྐྲག་གི་ན་ཚ་ཟེར་ཡ་འདྲ་བོ་དང་། ད་དེ་ནང་བཞིན་སེམས་ཞུམ་པའི་གི་དཀའ་ངལ་དང་། ད་དེ་འདྲའི་མང་པོ་ཡོང་མཁན་དེ་ཚོ་ལ་ད་འདི་དབུགས་འབྱུང་རྔུབ་དེ་སྒོམ་ག་ལེ་ག་ལེ་དེ་འདྲའི་བྱས་ནས་སྒོམ་རྒྱབ་ཡོང་དུས་གང་ལ་ད་ཁོ་སེམས་ཀྱི་ན་ཚ་དེ་ད་ལྟ་སེལ་ཐུབ་ཡ་དེ་འདྲའི་མང་པོ་ཡོང་གི་འདུག་ཨ། གཞན་དག་ཐབས་ཤེས་ཡོད་མ་རེད་ད། འོ་དེ་འདྲའི་གི་སེམས་ངལ་གྱི་ན་ཚ་འདྲ་མི་འདྲ་སླེབས་འོང་དུས་གང་ལ་ཁབ་རྒྱབ་ཡ་ཡོད་མ་རེད། སྨན་ཟ་ཡ་ཡོད་མ་རེད། ད་སྨན་ཟ་ན་ཡང་གནས་སྐབས་གནས་སྐབས་གནས་སྐབས་རེད། མ་གཏོགས་དེ་གི་ཁྱོན་ནས་ད་འདི་ཚོ་གི་ཐོག་ལ་སྦྱང་བརྡར་བྱས་ནས་དེ་འདྲའི་དེ་འདྲའི་བྱས་ནས་ཁོ་སོ་སོ་གི་སེམས་དེ་སོ་སོ་གི་བདག་པོ་རྒྱབ་ཐུབ་པ་ཅིག་བཟོ་བ་ཡིན་ན། ཨ་ནི་ཚང་མ་གཙང་རྐྱང་དྲག་ཐུབ་ཡ། འོ་དེ་འདྲ་ཡོང་གི་ཡོད་སོང་ཙང་ནི། འདི་ཧ་ཅང་གི་གལ་ཆེན་པོ་ཅིག་རེད། ང་རང་ཚོ་ཚང་མ་ལ་དགོས་ཡ་ཅིག་རེད། ད་དངོས་གནས་རེད། འོ་འདི་ད་ག་ཚད་ཅིག་སྣང་མེད་འགྲོ་བ་དེ་འདྲ་བཞག་ཡ་བཞག་ཡ་ཅིག་མ་རེད། དེ་རེད་ཡ། དེ་བགྲང་བ་ཅིག་ད་མཛོད་ཀྱི་ནང་ལ་གསུངས་པ། གཉིས་པ་དེ་ག་རེ། ཡང་དབུགས་ནང་དུ་འཇུག་པའི་ཚེ་ལྐོག་མ་ཟེར། ལྐོག་མ་ཟེར་འདི་ཅིག་དེ་ནས་སྙིང་ག་ཅིག་དེ་ནས་ལྟེ་བ་ཅིག་དེ་ནས་སྐེད་པ་དང་། དེ་ནས་བརླ་དང་གཅིན་པ་དང་རྐང་མཐིལ་དང་། ད་ས་ལ་སྟོབས་ཆེ་ན་འདོམ་གང་དང་། སྟོབས་ཆུང་ན་དེ་ནས་མཐོ་གང་གི་བར་དུ་རིམ་གྱིས་འཇུག་པ་དང་། ཕྱིར་འབྱུང་བའི་ད་དོན་དག་དབུགས་ནང་དུ་རྔུབ་ཡོང་དུས་གང་ལ་ཅིག་དེ་འདྲའི་བྱས་ནས་ཅིག་པ། ག་རེ་ཟེར་ཕྱི་ལོགས་ནས་ཚུར་ཚུར་དེ་འདྲ་ཅིག་ཡར་རྔུབ་ཀྱི་ཡོད་བསམ་པ་འདྲ་བོ་བསམ་བློ་བཏང་དགོས་ཀྱི་མེད་འགྲོ། འོ་དེ་འདྲ་འདྲ་བོ་ཅིག་ད་ཕྱིར་འབྱུང་བའི་ཚེ་ཕར་བཏང་བའི་ཚེ་ རྐང་པའི་མཐིལ་ནས་བཟུང་རིམ་གྱིས་སྣ་ཡི་བུ་ག་ནས་སྟོབས་ཆེ་ན་འདོམ་གང་དང་སྟོབས་ཆུང་ན་མཐོ་གང་གི་བར་དུ་འབྱུང་བ་ལ་སེམས་མི་གཡེང་བར་རྩེ་གཅིག་ཏུ་ལྟ་བ་ནི་རྗེས་སུ་འགྲོ། དཔེར་ན་དབུགས་ཕར་བཏང་བ་ཟེར་དང་སོ་སོ་གི་རྐང་མཐིལ་ནས་དབུགས་དེ་ཚོ་ཚང་མ་རྩ་ལམ་ནས་མར་དེ་ནས་ལྕེ་ནས་སྣ་ཁུང་ནས་ཕར་དབུགས་དེ་ཕར་འདི་གར་ཟ་ཕར་བཏང་ནས་ཕར་སྟོབས་ཆེན་པོ་ཅིག་ན་འདོམ་གང་ཟེར་དེ་ང་ཚོ་འདོམ་གང་ཟེར་ཡ་དེ་འདྲས་ཟེར་བ་རེད་བ། ད་དེ་འདྲའི་འགྲོ་ཅིག་ཕར་སོ་སོའི་དབུགས་དེ་ཚོ་ཕར་དེ་འདྲས་འགྲོ་སོང་བསམ་པ་རེད། འོ་དེ་ནས་ཅི་ནས་ཁོ་སྒོམ་སྟངས་དེ་ལ་དེ་ལ་ཡ་ག་རེ་རེད་ཟེར་ཏེ་རྗེས་སུ་འགྲོ་བ། འབྲང་བ་དང་རྗེས་སུ་འགྲོ་བ། ད་གི་ཡུལ་གྱི་རྩ་ཚིག་ནང་ལ་ཡང་འདུག་རྩ་ཚིག་གི་ནང་ལ་ག་རེ་འདུག་ཟེར་དུས་སྒང་ལ་ད་གི་མངོན་པ་མཛོད་རྩ་བའི་རྩ་ཚིག་དེའི་ནང་ལོགས་ལ་གཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ། ག་བ་འགྲོ་སོང་འབྲང་དང་གཅིག་གཅིག་ཟེར་ཡ་གཅིག་འདུག་ཨ་ལས་ད་འོག་ལ་ཡོད་དགོས་ཟེར། འོག་ལ། འོག་ལ་ཡོང་། འོ་དེ་ནི་འབྲང་བ་དང་རྗེས་སུ་འགྲོ་བ་ཟེར། གསུམ་པ་དེ་ག་རེ་རེད། དབུགས་དེ་ཉིད་སྣ་རྩེ་ནས། འདི་སྣ་རྩེ་ཟེར་དུས་སྒང་ལ་སྣ་རྩེ་ནས་རྐང་མཐིལ་གྱི་བར་དུ། ཕྲེང་ཐག་ལྟར་གནས་པ་ལ་སེམས་མི་གཡེང་བར་རྩེ་གཅིག་ཏུ་ལྟ་ཞིང་ལུས་ལ་ཕན་གནོད་དང་གྲང་དྲོ་གང་བྱེད་ལ་རྟོག་པ་ནི་འཇོག་པ་དང་། དེ་འཇོག་པ། ཡ་འབྲང་བ། རྗེས་སུ་འགྲོ་བ། འཇོག་པ། གསུམ་པ་དེ་འཇོག་པ། འཇོག་པ་ཟེར་དུས་སྒང་ག་རེ་རེད། སོ་སོ་དེ་འདྲས་བྱས་ནས་དབུགས་ཡར་རྔུབ་ཡོང་དུས་སྒང་། དེ་ཕྲེང་བ་གི་ཐག་པ་ནང་བཞིན་ཁོ་མཚམས་མ་ཆད་པ་པས་དབུགས་དེ་འདི་ཅི་མ་མོ་གི་རྐང་མཐིལ་བར་དུ་ཡང་ཡ་དེ་འདྲས་ཅིག་མཚམས་མ་ཆད་པར་དེ་འདྲས་ཡར་མར་དེ་འདྲས་བྱས་ནས་དབུགས་དེ་ནས་རྔུབ་ཕར་འབྱུང་དེ་འདྲས་བྱེད་པའི་སྐབས་ལ་ཡང་ཨ་ནི་གྲང་བ་དང་དྲོ་བ་དེ་འདྲས་ཀྱི་ཁྱད་པར་དང་ཨ་ནི་ཅིག་ལུས་ལ་ཅིག་དབུགས་དེ་དེ་འདྲས་ཡོང་དུས་སྒང་ལ་ཕན་པ་དང་གནོད་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་རྟོག་པ་བྱེད་དགོས་ཀྱི་རེད། དེ་ལ་ཡང་ག་རེ་རེད། འཇོག་པ། འབྲང་བ། རྗེས་སུ་འགྲོ་བ། དེ་ནས་འཇོག་པ། རེད་སོང་། གསུམ་གྱི། འོ་དེ་ཚོ་ཡང་དཔེ་ཁྱད་པར་རེད། དབུགས་དེ་འདི་ང་ཚོ་ཕྲེང་རྡོག་ནང་བཞིན་ཏིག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 ་དེ་འདྲས་ཀྱི་ཆད་པ་མ་ཡིན་པ། དབུགས་འདི་འདྲས་ཀྱི་ནི་ཡར་རྔུབ་ཡོང་དུས་སྒང་། དེ་འདྲས་རྔུབ་ཡོང་དུས་སྒང་ཁོ་ཕྲེང་ཐག་པ་ནང་བཞིན་དོན་དག་ཕྲེང་ཐག་ཟེར་དུས་སྒང་ལ་ང་ཚོ་ཕྲེང་བ་གི་འདི་ཐག་པ་ཟེར་གོ་རེད། དོན་དག་ད་ཐག་པ་འདྲ་བོ་ཅིག་འདི་འདྲས་ཡར་ཡོང་དུས་སྒང་ལ་ཁོ་རླུང་ལ་སེམས་གཏད་ནས་ཁོ་ཐག་པ་ནང་བཞིན་འདི་འདྲས་སོ་སོ་གཟུགས་པོ་ནང་ནས་མར་རྐང་མཐིལ་བར་ཡང་ཡར་འདི་འདྲས་ཅི་ནས་སྣ་ཁུང་ནས་ཕར། འོ་དེ་ནས་ཅི་དེ་དང་མཉམ་དུ་དེ་གྲང་བ་དང་དྲོ་པོ། ཚ་པོ་རེད་འདུག་གྲང་མོ་རེད་འདུག་དེ་གི་སོ་སོ་གཟུགས་པོ་ལ་ཅིག་ཕན་གནོད་འགྲོ་ག་འདྲ་ག་འདྲ་ཡོང་གི་འདུག་འོ་དེ་ནས་བསམ་བློ་བཏང་ནས་སྒོམ་དགོས་ཀྱི་ཡོད་རེད། འོ་དེ་གཅིག་དེ་ནས་བཞི་པ་དེ་ག་རེ་རེད་ཟེར་ཏེ་ཡང་དབུགས་རྔུབ་འབྱུང་། རྔུབ་ཟེར་དུས་སྒང་ལ་ཡ་འབྱུང་ཟེར་དུས་ཕར་བཏང་ཡ་དེ་རེད་བ། རྔུབ་འབྱུང་འདི་དག་རླུང་ཙམ་མ་ཡིན་པར་འབྱུང་བ་དང་འབྱུང་འགྱུར་གྱི་གཟུགས་རྫས་བརྒྱད་ཀྱི་རང་བཞིན་ཡིན་ལ། དོན་དག་ང་ཚོ་རྡུལ་རྫས་བརྒྱད་ཟེར་གྱི་འདུག་ཨ། ས་རྫས་ཆུ་རྫས་མེ་རྫས་རླུང་རྫས། ས་རྡུལ་ཆུ་རྡུལ་མེ་རྡུལ་རླུང་རྡུལ། འོ་དེ་རྡུལ་རྫས་བརྒྱད་དུ་དེ་ཟེར་དགོས་རེད། ཁོ་རླུང་ཙམ་མ་ཡིན་པ་དེ་ཡང་ཅིག་རྡུལ་རྫས་བརྒྱད་ཀྱི་རང་བཞིན་ཅིག་ཡིན་པ་དེ་འདྲའི་ཡང་བསམ་བློ་བཏང་། དབུགས་ཡར་མར་བཏང་བ་དང་མཉམ་དུ་དབུགས་རྔུབ་པ་དང་འབྱུང་བ། འོ་དེ་འདྲའི་སྐབས་ལ་ཡང་རླུང་ཙམ་མ་ཡིན་པར་རླུང་དེ་ཡང་ཅིག་འབྱུང་བ་དང་འབྱུང་འགྱུར་གྱི་དེ་འདྲའི་རང་བཞིན་རྡུལ་རྫས་བརྒྱད་འདུས་ཀྱི་རང་བཞིན་ཅིག་ཡིན་བསམ་པ། དེ་ལ་བརྟེན་པའི་སེམས་སེམས་བྱུང་དང་བཅས་ན་ཕུང་པོ་ལྔ་དང་ལྡན་ནོ་སྙམ་དུ་རྩེ་གཅིག་ཏུ་ལྟ་ཞིང་རྟོག་པ་ནི་ཉེ་བར་རྟོག་པ། ཅིག་རླུང་དེ་ཡང་ད་རླུང་ཙམ་མ་ཡིན་པ་ཁོ་ཅིག་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ཅིག་ཡིན་པ། དེའི་གི་ངོ་བོར་གྱུར་པ་ཟེར་ན་དེ་ལ་ཡང་དེ་ནི་ཅིག་རང་བཞིན་ལ་ཡང་སེམས་སེམས་བྱུང་དང་ཅིག་ཕུང་པོ་ལྔ་དང་ཅིག་ལྡན་པ་ཅིག་ཡིན་བསམ་པ་འདྲ་བོ་ཅིག་འོ་དེ་འདྲའི་བསམ་བློ་བཏང་ནས་འོ་དེ་ནས་དབུགས་འབྱུང་རྔུབ་བྱེད་པ་དེ་འོ་དེ་ལ་ཉེ་བར་རྟོག་པ་ཟེར་གྱི་ཡོད་རེད། ཡང་དེ་ནས་རླུང་ལ་དམིགས་པའི་བློ་བསྒྱུར་ཏེ། ད་དེ་ཚེ་རླུང་ལ་དམིགས་པའི་བློ་དེ་ཕར་བསྒྱུར་ནས་དྲན་པ་རྩེ་གཅིག་པའི་ངང་ནས་དགེ་བ་གོང་འཕེལ་དུ་བསྒྱུར་བ་ནི་བསྒྱུར་བ། ད་རླུང་གི་དེ་འདྲའི་དབུགས་འབྱུང་རྔུབ་ཀྱི་ཕར་དམིགས་པ་གི་རླུང་དེ་བལྟས་ཚེ་འདི་བྱས་ནས་ཅིག་སོ་སོ་དགེ་བ་གང་རུང་བ་ལ་དམིགས་ནས་དེ་གོང་ནས་གོང་དུ་ཡར་འཕེལ་སོང་བསམ་པ་རེད་བ། འོ་དེ་འདྲ་ཅིག་རེད་བ། དེ་ལ་ཡང་ཨ་ནི། བསྒྱུར་བ། ཡང་དེ་ལས་ཀྱང་དྲན་པ་རྩེ་གཅིག་པའི་ངང་ནས་དགེ་བ་གོང་འཕེལ་དུ། ད་ཅིག་བྱས་ན་རླུང་དེ་ལ་བརྟེན་ནས་སོ་སོ་གི་རྒྱུད་ཀྱི་དགེ་རྩ་གོང་འཕེལ་དུ་སྤེལ། ཅིག་དགེ་བའི་དམིགས་པ་དེ་ཚོ་ཡང་ཅིག་དྲན་པར་བྱས་ནས་དེ་ཚོ་ཡང་གོང་ནས་གོང་དུ་སྔ་མ་ལས་ཀྱང་ཡང་གོང་འཕེལ་དུ་འགྱུར་སོང་བསམ་པ་འདྲ་བོ། འོ་དེ་ལ་ཡང་ག་རེ་ཟེར། ཡོངས་སུ་དག་པའོ། བསྒྱུར་བ་ཡོངས་སུ་དག་པ། ག་རེ་ཟེར། ཡོངས་སུ་དག་པ་ཟེར་དེ་རེད། འོ་དེ་དྲུག་དེ། སྒོམ་ཚུལ་དེ་དེ་རེད། དེ་ཡིན་པ་དེ་མཛོད་རང་འགྲེལ་གྱི་ནང་ལ་ག་རེ། དབུགས་རྔུབ་དབྱུང་། ག་རེ་ཟེར། དབུགས་རྔུབ་དབུགས་འབྱུང་དྲན་པ་ནི། དབུགས་རྔུབ་པ་དང་ཨ་ནི་འབྱུང་བ་དྲན་པ་དེ། དེ་ལ་ཡང་བགྲང་བ། རྗེས་སུ་འགྲོ་བ། ཨ་ནི་འཇོག་པ། ཨ་ནི་རྟོག་པ། བསྒྱུར་བ། ཡོངས་སུ་དག་པ་རྣམ་པ་དྲུག་གི་སྒོ་ནས་ཨ་ནི་དབུགས་འབྱུང་རྔུབ་སྒོམ་དགོས་ཀྱི་ཡོད་རེད། འགྲིག་སོང་། འོ་དེ་རེད། ད་འདི་ནང་ལ་གསུངས་པ་དེ་དེ་བྱས། མཛོད་ཀྱི་ནང་ལ་ད་དབུགས་འབྱུང་རྔུབ་སྒོམ་ཚུལ་དེ་དེ་འདྲ་ཅིག་ད་དེ་འདྲའི་དབུགས་འབྱུང་རྔུབ་སྒོམ་པ་དེ་གིས་ག་རེ་ཕན་ཐོགས་ག་རེ་ཡོང་གི་ཡོད་རེད། གཙོ་བོ་དེ་སོ་སོ་གི་སེམས་བརྟན་པོ་གནས་ཡ་ལ་ཕན་གྱི་ཡོད་རེད། ཨ་ནི་ཉོན་མོངས་ཀྱི་ནང་ནས་ཀྱང་ཨ་ནི་དམིགས་བསལ་གྱི་ག་རེ་རེད་ཟེར་ཏེ་རྣམ་རྟོག་འདྲ་མི་འདྲ་སྐྱེས་པའི་གཉེན་པོ་ལ་ཡང་དབུགས་འབྱུང་རྔུབ་དེ་དཔེ་སྤུས་དག་པོ་ཡོད་རེད། འོ་དེ་རེད། དེ་ལ་དབུགས་དེ་ནས་རྔུབ་པ་དང་འབྱུང་བ་རྗེས་སུ་དྲན་པ་ནི་ཁ་ནང་དུ་བལྟས་ཤིང་། ཁ་ནང་དུ་བལྟས་ཟེར་ཏེ་ཁ་ནང་ལོགས་ལ་ཚུར་ལྟ་ཞིང་དམིགས་པ་གཅིག་ལ་འཇུག་པ་དང་། དམིགས་གཞིའི་དབུགས་ལ། དམིགས་པ་གཅིག་དམིགས་པ་ནང་དུ་སོ་སོ་གི་དབུགས་གཏོང་ལེན་ལ་ཡང་སེམས་གཏད་ཀྱི་ཡོད་སོང་དེ་ལ་འཇུག་གི་ཡོད་རེད། དམིགས་གཞི་གི་དབུགས་དེ་ལ་ཡང་དེ་ནས་ཁ་དོག་དང་དབྱིབས་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་འདྲའི་མེད་ཡིན་སོང་ཙང་ནི་མེད་པའི་རྣམ་རྟོག་གི་གཉེན་པོ་བྱེད་ནུས་ལ། བྱས་ཙང་རླུང་འདི་ལ་དམིགས་བསལ་གྱི་ཁོ་དམིགས་ནས་རྣམ་རྟོག་གི་གཉེན་པོ་འགྲོ་སྟངས་ག་འདྲ་རེད། དབུགས་དེ་ལ་ཡང་དམིགས་བསལ་གྱི་དབྱིབས་དང་ཁ་དོག་དེ་འདྲའི་འདྲ་མི་འདྲ་ཡོད་མ་རེད། མེད་ཡིན་སོང་ཙང་དེ་ལ་བརྟེན་ནས་རྣམ་རྟོག་འདྲ་མི་འདྲ་དེ་སྐྱེ་གི་མ་རེད། འོ་དེ་ཡག་པོ་འདུག་ཨ། རྗེས་མ་ནི་དབུགས་འབྱུང་རྔུབ། འོ་དེ་ནི་རྣམ་རྟོག་གི་གཉེན་པོ་ཡིན་པ་ག་རེ་རེད་ཟེར་དུས་གང་ལ་བྱས་ཙང་ཁོ་ལ་དབྱིབས་དང་ཁ་དོག་མཚན་མ་འདྲ་མི་འདྲ་ཡོད་མ་རེད། དེ་མེད་ཡིན་སོང་ཙང་རྣམ་རྟོག་གི་གཉེན་པོ་དེ་ལ་སེམས་གཏད་ནས་དྲན་པ་རྩེ་གཅིག་ཏུ་བཞག་པ་ཡིན་ན་ཨ་ནི་རྣམ་རྟོག་འདྲ་མི་འདྲ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། གཞན་ཡང་མི་སྡུག་པ་བསྒོམ་པའི་བློ་ནི་དམིགས་པ་ཁ་དོག་སོགས་སྣ་ཚོགས་ལ་འཇུག་ཅིང་། ཁ་ཕྱིར་བལྟས་པ་དང་རྣམ་རྟོག་འདྲེན་པའི་རྣམ་རྟོག་གི་གཉེན་པོ་བྱེད་མི་ནུས་པའི་ཚུལ། བྱས་ཙང་གང་ལ་བྱེད་པའི་ད་གིན་འདོད་ཆགས་ཀྱི་གཉེན་པོ་མི་སྡུག་པའི་ག་རེ་མི་སྡུག་པ་བསྒོམ་པའི་གི་ཀེང་རུས་ལ་སོགས་པ་བསྒོམ་པ་དེས། འདོད་ཆགས་ཀྱི་གཉེན་པོ་འགྲོ་ཐུབ་ཀྱི་རེད་མ་གཏོགས་རྣམ་རྟོག་གི་གཉེན་པོ་འགྲོ་ཐུབ་ཀྱི་མ་རེད། མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ལ་ཡང་ཁ་དོག་ཡོད་རེད། ཁ་དོག་ཡོད་རེད། དེ་ལ་ཁ་དོག་ཡོད་སོང་ཙང་ནི་ཨ་ནི་དེ་གི་ཨ་ནི་རྣམ་རྟོག་གི་གཉེན་པོ་བྱེད་ཐུབ་ཀྱི་མ་རེད། ད་ལྟ་འདི་དབུགས་འབྱུང་རྔུབ་བསྒོམ་པ་དེ་གི་རྣམ་རྟོག་གི་གཉེན་པོ་བྱེད་ཐུབ་ཀྱི་རེད། ཁོ་གཉིས་ལ་མི་འདྲ་བའི་ཁྱད་པར་དེ་དེ་ཡོད་རེད། འགྲིག་སོང་ཨ། འོ་དེ་ཅི། ཨ་ཡ། གཞན་ཡང་མི་སྡུག་པ་བསྒོམ་པའི་བློ་ནི་དམིགས་པ་ཁ་དོག་སོགས་སྣ་ཚོགས་པ་ལ་འཇུག་ཅིང་ཁ་ཕྱིར་བལྟས་པ་དང་དེ་ནི་རྣམ་རྟོག་འདྲེན་པའི་དེ་ནི་རྣམ་རྟོག་གི་གཉེན་པོ་བྱེད་མི་ནུས་པའི་ཚུལ་ནི་མཛོད་རང་འགྲེལ་གྱི་ནང་ལོགས་ལ། གང་ཞིག་རྣམ་པར་རྟོག་པ་སྐྱེས་པ་དེ་ནི་དབུགས་རྔུབ་པ་དང་འབྱུང་བ་དྲན་པས་འཇིག་གོ། བྱས་ཙང་རྣམ་རྟོག་གི་གཉེན་པོ་ལ་དབུགས་འབྱུང་རྔུབ་དེ་ཏག་ཏག་ཡོང་གི་རེད། འདོད་ཆགས་ཀྱི་གཉེན་པོ་ལ་དབུགས་འབྱུང་རྔུབ་དེ་ཡོང་གི་མ་རེད། ཞེས་གསུངས་སོ། ཡ་དེ་ཡན་ཆོད་དེ་གི་ང་ཚོ་ག་རེ་འགྲོ་དགོས་རེད། ལུས་དྲན་པ་ཉེར་བཞག་སྒོམ་ཚུལ་དེ་དེ་འགྲོ་ཚར་རེད། ད་ལུས་དྲན་པ་ཉེར་བཞག་སྒོམ་ཚུལ་དེ་ལ་གང་ལ་ཡ་ང་ཚོ་ལུས་དེ་ལ་ཡ་ཨ་ནི་ཕྱི་ཡི་ལུས་ནང་གི་ལུས་ཕྱི་ནང་གཉིས་ཀྱི་ལུས་ལ་སོགས་པ་ལ་དམིགས་ནས་སྒོམ་ཚུལ། ད་དེ་ནས་མར་བྱེད་འོང་དུས་གང་ལ་ཡ་དེ་ནས་ཅིག་ག་རེ་རེད་ཟེར་ཏེ་ཡང་ལུས་དེ་ལ་ཡ་ཁ་དོག་དང་དབྱིབས་དང་དེ་འདྲའི་མང་པོ་ཅིག་ཡོད་པ་དེ་དེ་དག་ལ་ཆགས་པའི་གཉེན་པོ་ལ་ཡང་སྒོམ་ཚུལ་གཅིག་དེ་ནས་འདོད་ཆགས་གར་ཙ་སོ་སོ་གི་ཅིག་ཆགས་པ་སྐྱེ་ས་གི་དེ་ནས་ཆགས་པའི་གཉེན་པོ་ལ་ཡ་ཨ་ནི་འགྲོ་ཡ་གི་ཨ་ནི་ཡང་ཅིག་ག་རེ་ཟེར་ཀེང་རུས་སྒོམ་ཚུལ། ཨ་ནི་དེ་ནས་མར་ད་ལྟ་འདི་ལ་བརྟེན་འོང་དུས་གང་ལ་དབུགས་འབྱུང་རྔུབ་སྒོམ་ཚུལ། མ་རེད་མ་རེད་མ་རེད་མ་རེད། འོ་རེད་རེད་ད། འོ་དེ་ནས་དབུགས་འབྱུང་རྔུབ་སྒོམ་ཚུལ། འོ་དེ་ཚོ་ཚང་མ་གི་ཐོག་ནས་ག་རེ་ཟེར་གཙོ་བོ་དེ་ད། དེ་ནས་དྲན་པ་ཉེར་བཞག་སྒོམ་ཚུལ་དང་པོ་འཕྲོས་དོན་དང་བཅས་པ། ལུས་དྲན་པ་ཉེར་བཞག་འོ་དེ་ནས་སྒོམ་ཚུལ་འཕྲོས་དོན་དང་བཅས་པ་དེ་འདྲ་ཅིག་གི་ཐོག་ནས་ཡོང་འགྲོ་དགོས་རེད། ད་གཉིས་པ་དེ་ག་རེ་ཡོང་དགོས་རེད་ཟེར་དུས་གང་ལ། ཨ་ནི། འདི་རེད་བ། ད་ལུས་ཚོར་བ་དྲན་པ་ཉེར་བཞག་ལུས་དྲན་པ་ཉེར་བཞག་སྒོམ་ཚུལ་དེ་དེ་ཡན་ཆད་དུ་བྱས། ད་ཚོར་བ་དྲན་པ་ཉེར་བཞག་སྒོམ་ཚུལ་དེ་ག་རེ་རེད་འདུག་ཚོར་བ་ལ། ཨ་ནི་ཚོར་བ་བདེ་བ་ལས་དངོས་སུ་འདོད་སྲེད་དང་། ཚོར་བ་བདེ་བ་ལས་གཙོ་བོ་དངོས་སུ་ག་རེ་སྐྱེ་དགོས་རེད། འདོད་པ་ལ་ཆགས་པའི་ཆགས་པ་དེ་སྐྱེ་གི་ཡོད་རེད། འདོད་སྲེད་དང་། ཨ་ནི་སྡུག་བསྔལ་ལས་ཚོར་བ་སྡུག་བསྔལ་ལས་ག་རེ་སྐྱེ་དགོས་རེད། འཇིགས་སྲེད་དེ་སྐྱེ་དགོས་རེད། འཇིགས་སྲེད་ཟེར་དུས་གང་ག་རེ་རེད་ཟེར་དུས་དཔེར་ན་དེ་རིང་སང་ཉིན་མི་ཁ་ཤས་དེ་འདྲ་འདུག་ད་མི་ཚེ་འདི་ལ་སྙིང་པོ་མི་འདུག་ཟེར། ཨ་ནི་ད་ཚེ་རིང་པོ་བསྡད་པ་ལས་ད་ཤི་ན་དགའ་གི་འདུག་ཟེར། དེ་བྱས་ནས་རང་ཤི་རྒྱབ་མཁན་དེ་འདྲ་འདུག་འོ་དེ་ཚོ་འདི་འཇིགས་སྲེད་ཟེར་ཡ་དེ། ཁོ་ཤི་བ་ལ་ཡ་ཅིག་འདོད་པ་ཞིག་ཆེན་པོ་སླེབས་འོང་དུས་གང་ལ་ཨ་ནི་དེ་ལ་བརྟེན་ནས་རང་ཤི་རྒྱབ་ཐུབ་ཡོད་རེད་བ། དེ་ནི་འདི་འཇིགས་སྲེད་ཀྱི་དབང་གིས་ཡོང་གི་ཡོད་རེད་བ། འོ་དེ། འཇིགས་སྲེད་སྐྱེ་ཞིང་། བརྒྱུད་ནས་སྡུག་བསྔལ་སྐྱེ་བ་སོགས། ད་ཚོར་བ་བདེ་སྡུག་གཉིས་ལ་བརྟེན་ནས་བརྒྱུད་ནས་ག་རེ་ཟེར་ན་སྡུག་བསྔལ་སྐྱེ་བ་གཅིག་པ་རེད། སྡུག་བསྔལ་སྐྱེ་བ་སོགས་ཚོར་བའི་ཉེས་དམིགས་མཐོང་བའི་ཆེད་དུ། རང་སྐྱེ་ཡི་མཚན་ཉིད་གཉིས་གཉིས་ལ་བརྟགས་ཏེ་སྒོམ་དགོས་ཀྱི་རེད། དེ་འདོད་སྲེད་དང་འཇིགས་སྲེད་ལ་སོགས་པ་སྐྱེ་སྟངས་དེ་དང་། དེ་ལ་བརྟེན་ནས་བརྒྱུད་ནས་སྡུག་བསྔལ་སྣ་ཚོགས་པ་སྐྱེ་བ་དེ་ཚོ་རང་གི་མཚན་ཉིད་དང་སྐྱེ་ཡི་མཚན་ཉིད་ཚུལ་གྱིས་དེ་ནས་སྒོམ་དགོས་ཀྱི་ཡོད་རེད། ཚོར་བ་དྲན་པ་ཉེར་བཞག་ད་དེ་ འཕགས་པ་གཙུག་ན་རིན་པོ་ཆེས་ཞུས་པའི་མདོ་གི་ནང་ལོགས་ལ་ག་རེ་འདུག་འོ་ནི་ཚོར་བ་དྲན་པ་ཉེར་བཞག་སྟེ། བདེ་བའི་ཚོར་བ་ལ་རྗེས་སུ་ཆགས་པར་མི་འགྱུར་ཏེ། ཚོར་བ་བདེ་བ་ལ་ཆགས་པ་སྐྱེ་ཡ་ཡོད་མ་རེད། རྗེས་སུ་ཆགས་པ་ལེགས་པར་འཇོམས་པར་བྱེད་དོ། ཚོར་བ་དྲན་པ་ཉེར་བཞག་བསྒོམ་པ་ལ་བརྟེན་ནས་ཚོར་བ་བདེ་བ་ལ་ཆགས་པའི་ཆགས་པ་དེ་བཀག་ཐུབ་ཀྱི་ཡོད་རེད། དེ་སྡུག་བསྔལ་གྱི་ཚོར་བ་ལ་ཁོང་ཁྲོ་བར་ཡང་མི་འགྱུར་ཏེ། ཚོར་བ་སྡུག་བསྔལ་ལ་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། ཁོང་ཁྲོ་དེ་དགག་དགོས་ཀྱི་ཡོད་རེད། ཁོང་ཁྲོ་བ་ལེགས་པར་འཇོམས་པར་བྱེད་དོ། ཚོར་བ་དྲན་པ་ཉེར་བཞག་བསྒོམ་པ་ཡིན་ན་ཚོར་བ་སྡུག་བསྔལ་ལ་དེ་ནི་ཁྲོ་བའི་ཁོང་ཁྲོ་དེ་འཇོམས་འགྲོ་གི་རེད། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པའི་ཚོར་བ་དེ་དེ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད། གཙོ་བོ་མ་རིག་པ་ཡོང་གི་ཡོད་སོང་ཙང་ནི། བྱས་ཙང་མ་རིག་པ་དང་ལྡན་པར་མི་འགྱུར་ཏེ། མ་རིག་པ་ལེགས་པར་འཇོམས་པར་བྱེད་དོ། བྱས་ཙང་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ལ་དམིགས་ནས། ཚོར་བ་དྲན་པ་ཉེར་བཞག་དེ་སྒོམ་ཡོང་དུས་སྒང་ལ་ག་རེ་རེད་ཟེར་ཏེ། འདོད་ཆགས་དང་ཁོང་ཁྲོ་དང་ཨ་ནི་གཏི་མུག་ལ་སོགས་པ་ཨ་ནི། ཚོར་བ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་གི་ཡོད་རེད། དེ་སྐྱེ་བ་དེ་དེ་ནི་མ་སྐྱེས་པ་ཆགས་འགྲོ་གི་རེད། དེ་འཇོམས་ཐུབ་ཀྱི་རེད། མ་སྐྱེ་བ་བཟོ་ཐུབ་ཀྱི་རེད་ཟེར་གྱི་རེད། ད་དོན་དག་འོ་དེ། དེས་ཚོར་བ་གང་ཅི་མྱོང་བ་དེ་དག་ཐམས་ཅད་ཀྱང་མི་རྟག་པ་ཤེས་ཤིང་མྱོང་བར་བྱེད་དོ། ད་ཚོར་བ་ག་ནས་ཅིག་མྱོང་བ་ཡིན་ན་དེ་དག་ཐམས་ཅད་ཡང་མི་རྟག་པའི་རང་བཞིན་ཡིན་པ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཡང་། སྡུག་བསྔལ་དུ་ཤེས་ཤིང་མྱོང་བར་བྱེད་དོ། ཨ་ནི་སྡུག་བསྔལ་བའི་ངོ་བོ་ཡིན་པ། བདག་མེད་པའི་ངོ་བོ་ཡིན་པ་དེ་བདག་མེད་པར་ཤེས་ཤིང་མྱོང་བར་བྱེད་དོ། ཚོར་བ་བདེ་བ་ལ་དམིགས་ནས། སྡུག་བསྔལ་ལ་དམིགས་ནས། བཏང་སྙོམས་ལ་དམིགས། དེ་དག་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པ་ལ་སོགས་པ་འོ་དེ་འདྲ་ཡང་བསམ་བློ་བཏང་དགོས་ཀྱི་ཡོད་རེད། བྱེད་དོ། དེ་བདེ་བའི་ཚོར་བ་ནི་མི་རྟག་པར་ཤེས་པར་འགྱུར་རོ། སྡུག་བསྔལ་གྱི་ཚོར་བ་ནི་ཨ་ནི་ཟུག་རྔུ་ཤེས་པར་འགྱུར་རོ། ཟུག་རྔུ་ཟེར་ན་སྡུག་བསྔལ་ཟེར་དགོས་རེད་བ། དེ་ནི་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པའི་ཚོར་བ་ནི་ཞི་བར་ཤེས་པར་བྱེད་དོ། བྱས་ཙང་འོ་དེ་སྡུག་བསྔལ་ཉེ་བར་ཞི་བའི་ཞི་བ། དེ་ལྟར་ན་གང་བདེ་བ་དེ་ནི་མི་རྟག་པའོ། གང་སྡུག་བསྔལ་བ་དེ་ནི་སྡུག་བསྔལ་བ་ཉིད་དོ། གང་བདེ་བ་ཡང་མ་ཡིན་སྡུག་བསྔལ་ཡང་མ་ཡིན་པ་དེ་ནི་བདག་མེད་པའོ། འོ་དེ་འདྲའི་ཅིག་བསམ་བློ་བཏང་ན། ཞེས་དང་། ཡང་ཆོས་མངོན་པ་མཛོད་ཀྱི་ནང་ལོགས་ལ་ཚོར་བའི་དབང་གིས་འཆིང་བ་གསུམ། ཚོར་བའི་དབང་གིས་འཆིང་བ་གསུམ་སྐྱེ་གི་ཡོད་རེད། ཞེས་པའི་འཆིང་བ་གསུམ་དེ་ག་རེ་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་འཆིང་བ། དེ་གསུམ་ལ་འཆིང་བ་ལབ་དགོས་ཡ་ག་རེ་རེད། ང་ཚོ་ལ་ཡ་སྡུག་བསྔལ་དང་དཀའ་ངལ་དང་ག་རེ་བྱུང་བ་རྙོག་དྲ་ཚང་མ་དང་གཙོ་བོ་ཁོ་གསུམ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་འཆིང་བ། སྡུག་བསྔལ་གྱི་གནས་ལ་འཆིང་བ་ཟེར་ན་ཟིན་བསྡད་མཁན་འདྲ་བོ་ཅིག་ཟེར་དགོས་ར། འཆིང་བ། སྡུག་བསྔལ་གྱི་གནས་ལ་འཆིང་བ། བཅིང་བ། སྡུག་བསྔལ་གྱི་གནས་ལ་ལྷུང་བར་བྱེད་མཁན་གཙོ་བོ་ག་རེ་ཟེར། ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ཡིན་སོང་ཙང་ཆགས་སྡང་རྨོངས་གསུམ་ལ་འཆིང་བ། བྱས་ཙང་ཆགས་སྡང་རྨོངས་གསུམ་ལ་འཆིང་བ་ཟེར་གྱི་ཡོད་སོང་ཙང་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ལ་བརྟེན་ནས་ད་ཟག་བཅས་ཀྱི་ཚོར་བ་ལབ་དགོས། ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་བཏང་ད་སྡུག་བསྔལ་ལ་དེ་ལབ་དགོས། འོ་དེ་གསུམ་ལ་བརྟེན་ནས་ག་རེ་རེད་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་དུ་བྱུང་གི་ཡོད་རེད། དེ་ཡིན་སོང་ཙང་ཚོར་བ་དྲན་པ་ཉེར་བཞག་བསྒོམ་པ་ཡིན་ན་འཆིང་བ་གསུམ་དུ་ཡང་། ཚོར་བ་གསུམ་ལ་བརྟེན་ནས་སྐྱེ་མི་ཐུབ་པ་ཡོང་གི་རེད། འོ་དེ་རེད་ད། ཡ་ད་དེ་ཡན་ཆོད་ཀྱི་ཁྱེད་རང་ཚོ་ལ་དྲི་བ་དེ་འདྲ་ཡོད་པས། དེ་ཡན་ཆོད་ལ་དྲི་བ་དེ་འདྲ་ཡོད། དྲི་བ་ཡོད་ན་མ་གཏོགས་ཡང་ངས་རྒྱབ་རྒྱབ་རྒྱབ་མང་པོ་ཅིག་བཤད་དེ། ཁྱོད་ཚོ་དྲི་བ་བཏང་ཡག་གི་གོ་སྐབས་དུ་མེད་པ་ཆགས་འགྲོ་གི་འདུག་དེ་དྲ་རྒྱ་ནང་ན་དྲི་བ་འདུག་ཡ། དྲ་རྒྱ་ནང་དྲི་བ་མེད་པ་ཡིན་ན། ཡ་ཁྱེད་རང་ཚོ་ལ་དྲི་བ་མེད་ན་ངས་སེམས་ད་ཚོར་བ་དྲན་པ་ཉེར་བཞག་ད་དེ་འདྲའི་ཅིག་རེད། ད་ད་ནང་བཞིན་ཁ་སང་ང་ཚོ་ཡུལ་གྱི་སྤྱི་བཤད་ཀྱི་ནང་ལོགས་ལ། ལུང་གང་ལས་གསུངས་པ་ཟེར། དྲན་པ་ཉེར་བཞག་ལུང་གང་ལས་གསུངས་པ་ཟེར། དེ་གི་ནང་ལོགས་ལ་ཡིན་པ་ཡིན་ན་ནི་ཚོར་བ་ལ་ཡང་རིགས་མང་པོ་ཕྱེ་ནས་ཡང་སྒོམ་ཚུལ་དེ་འདྲ་གསུངས་འདུག་འོ་དེ་ཚོ་ཚང་མ་དེ་ད་ང་ཚོ་དེ་ལ་སྦྱངས་པ་བྱས་ནས་ཚོར་བ་དྲན་པ་ཉེར་བཞག་སྒོམ་སྟངས་དེ་ཤེས་དགོས་ཀྱི་ཡོད་རེད། ད་གསུམ་པ་དེ་སེམས་དྲན་པ་ཉེར་བཞག་སྒོམ་ཚུལ་དེ་རེད། སེམས་དྲན་པ་ཉེར་བཞག་སྒོམ་ཚུལ་ནི། སེམས་སྐད་ཅིག་སྐད་ཅིག་གི་སྐད་ཅིག་སྐད་ཅིག་ལ་འཇིག་པ་དང་གཏན་དུ་མེད་པ། གཏན་དུ་མེད་པ་ཟེར་ཏེ་སེམས་ཟེར་ཡ་དེ་མིག་ཤེས་ཀྱིས་མཐོང་ཡ་ཡོད་པ་དང་ལག་པས་རེག་ཡ་ཡོད་པ་དེ་འདྲ་ཅིག་རེད་པས་ཟེར་ན་མ་རེད། ང་རང་ཚོ་དེ་རིང་སང་ཉིན་མི་མང་པོ་ཅིག་གིས་སེམས་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད། ཅིག་འོ་འདི་འདྲ་ལབ་གི་འདུག་ག་འདྲ་ཅིག་ཡོད་རེད་ཟེར། འདི་འདྲ་ཅིག་རེད་ཟེར། ཁོ་ལ་ཁ་དོག་འགྲོ་དང་དབྱིབས་འགྲོ་དེ་འདྲ་ཡོད་ན་ད་ཁོ་འདི་འདྲ་ཅིག་རེད། སེར་པོ་ཅིག་རེད། དམར་པོ་ཅིག་རེད་ཟེར་ནས་བསྟན་ན་འགྲིག་གི་ཡོད་རེད་བ། ཡིན་པ་སེམས་ཟེར་ཡ་དེ་ཡང་དེ་འདྲ་ཅིག་རེད་པས་ཟེར་ན། འོ་ཅིག་ཁོ་ལ་ཡ་ཅིག་ཁ་དོག་དང་དབྱིབས་དང་བཟོ་ལྟ་དང་ཅིག་དེ་འདྲ་འདྲ་བོ་ཅིག་ཡོད་རེད་པས་ཟེར་ན་དེ་མེད་ཡིན་སོང་ཙང་གཏན་དུ་མེད་པ་ཟེར། འོ་མིག་ཤེས་ལ་སོགས་པ་ང་ཚོ་དབང་ཤེས་ཡུལ་དུ་ཁོ་གཏན་དུ་ཡོད་རེད་པས་ཟེར་ན་གཏན་དུ་ཡོད་མ་རེད། མིག་གིས་མཐོང་ཡ་འདྲ་བོ་དང་རྣ་ཤེས་ཀྱིས་གོ་ཡ་འདྲ་བོ་དང་ཨ་ནི་རྣ་ཤེས་ཀྱིས་ཚོར་ཡ་འདྲ་བོ་དང་ལྕེ་ཤེས་ཀྱིས་མྱོང་ཡ་དང་ལུས་ཤེས་ཀྱིས་མྱོང་ཡ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ན་ཤེས་པ་ཟེར་ཡ་དེ་ལ་དེ་འདྲ་གི་མྱོང་ཡ་ཡོད་པ་ཅིག་མ་རེད། གཏན་དུ་མེད་པ། ཐོགས་པ་མེད་པ། ཐོགས་མེད་རེད། ཐོགས་མེད་ཟེར་ན་དཔེར་ན་ང་ཚོ་འདི་འདྲ་བྱས་པ་ཡིན་ན་འདི་ནི་ལག་པ་འདི་འདྲ་བྱས་ན་ཁོ་ལ་ཐོགས་འགྲོ་གི་འདུག་འདི་ཅོག་ཙེ་དང་འདི་འདྲ་ལ། དཔེར་ན་བར་སྣང་འདི་འདྲ་འགྲོ་ཚོ་ལ་ཐོགས་མེད་རེད་འདུག་འདི། ཐོགས་ཡ་རེག་ཡ་དང་ཐོགས་ཡ་མེད་སོང་ཙང་ང་ཚོ་འདི་ཚོ་ནང་ལ་འགྲོ་ཐུབ་ཀྱི་ཡོད་རེད། འོ་དེ་འདི་ནམ་མཁའ་སྟོང་པ་ལ་ཁོ་ཐོགས་མེད་ཡིན་སོང་ཙང་ཕན་ཚུན་འགྲོ་ཐུབ་ཀྱི་ཡོད་རེད། འོ་རྣམ་ཤེས་ཟེར་ཡ་དེ་དེ་འདྲ་གི་ཡང་ཐོགས་ཡ་དང་རེག་ཡ་འགྲོ་དེ་འདྲ་ཡོད་རེད་པས་ཟེར་ན་དེ་འདྲ་ཡོད་པ་ཅིག་མ་རེད། རང་བཞིན་གྱིས་འོད་གསལ་བ་ཅིག་རེད། ཁོ་རང་གི་རང་བཞིན་ངོ་བོ་དེ་ག་རེ་རེད། ཨ་ནི། གསལ་པོ་ཅིག་རེད། དྭངས་མ་ཅིག་རེད། ང་ཚོ་ནམ་རྒྱུན་ནས་ཤེས་པའི་ངོ་བོ་དེ་ལ་གསལ་ཞིང་རིག་པ་ཟེར་གྱི་འདུག་གསལ་ཞིང་ཟེར་དུས་ག་ལ་ཁོ་རང་གི་རང་བཞིན་དུ་གསལ་བ་ཅིག་རེད། རིག་པ་ཟེར་དུས་ཡུལ་རིག་པའི་བྱ་བ་བྱེད་མཁན། ཡུལ་རྟོགས་པའི་བྱ་བ་བྱེད་མཁན། ཡུལ་ཤེས་པའི་བྱ་བ་བྱེད་མཁན་ཅིག་རེད། ཤེས་པ་ཟེར་ཡ་ཁོ་རང་གི་ངོ་བོ་དྭངས་མ། བྱེད་ལས་ཡུལ་མཐོང་བའི་བྱ་བ། ཡུལ་ཤེས་པའི་བྱ་བ། ཡུལ་རྟོགས་པའི་བྱ་བ་བྱེད་མཁན་ཅིག་རེད། ཤེས་པ་ལ་དམིགས་བསལ་གྱི་བྱེད་ལས་ཡོད་པ། དཔེར་ན་ང་ཚོ་ཤེལ་སྒོ་ལ་སོགས་པ་དྭངས་མ་ཡིན་ན་ཁོ་གི་ནང་ལ་གཟུགས་དེ་འཆར་ཐུབ་ཀྱི་འདུག་ཤེལ་སྒོ་དྭངས་མ་ནང་ལ། ཁོ་གི་ནང་ལ་གཟུགས་འཆར་ཐུབ་པའི་ཆུ་དྭངས་མ་དང་ཤེལ་སྒོ་དྭངས་མ་དེའི་ནང་ལ་གཟུགས་ཟླ་བའི་གཟུགས་བརྙན་ལ་སོགས་པ་དེ་ཚོ་འཆར་ཐུབ་ཀྱི་འདུག་དེ་ག་རེ་བྱས་རེད་ཟེར་ཏེ་ཁོ་རང་བཞིན་གྱི་དྭངས་མ་ཡིན་སོང་ཙང་དེའི་ནང་ལ་གཟུགས་བརྙན་དེ་འཆར་བ་ཡིན་ན་གཟུགས་བརྙན་དེ་སྤུས་དག་པོ་འཆར་ཐུབ་ཀྱི་འདུག་དེ་ནང་བཞིན་གྱི་ང་ཚོ་གི་ཤེས་པ་ལ་འདྲ་མི་འདྲ་དྲན་ཐུབ་ཡ། འདྲ་མི་འདྲ་ཚོར་ཐུབ་ཡ། འདྲ་མི་འདྲ་དུ་རིག་ཐུབ་ཡ། འདྲ་མི་འདྲ་མཐོང་ཐུབ་ཡ། གཙོ་བོ་ག་རེ་བྱས་ནས་ཡོང་དགོས་རེད། ཤེས་པ་ཁོ་རང་གི་རང་བཞིན་གསལ་པོ་ཡིན་སོང་ཙང་ནི། འདི་ནི་ཁོ་ལ་ཡ་བྱེད་ལས་དེ་དེ་མཐོང་བའི། ཁོ་རིག་ཡ་དང་མཐོང་ཡ་དང་ཤེས་པ་དེ་ཁོ་རང་རང་བཞིན་གྱི་བྱེད་ལས་ལ་དེ་སླེབས་ཡོང་དགོས་རེད། འོ་དེ་རེད། དེ་ནི་ཐོགས་མེད་ཅིང་རང་བཞིན་གྱིས་འོད་གསལ་བ་རེད། རྒྱུན་གྱི་ཆ་ནས་གཏན་དུ་རྒྱུན་མ་ཆད་པར་གནས་པ་ཡོངས་སུ་བརྟགས་ནས་སེམས་ཀྱི་ངོ་བོ་ལ་དཔྱོད་པར་བྱེད་དེ། འོ་སེམས་ཀྱི་ངོ་བོ་ལ་དང་པོ་སྐྱེ་འོང་དུས་གང་ལ་གཏན་དུ་མེད་པ། ཐོགས་པ་མེད་པ། རང་བཞིན་གྱིས་འོད་གསལ་བ། རྒྱུན་ཆད་པ་མེད་པ། འོ་དེ་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་རེད། ཤེས་པ་ཟེར་བ་དེ་ཁོ་རྒྱུན་ཆད་པ་མེད་པ་རེད། འོ་ན་རྒྱུན་ཆད་པ་མེད་པ་ཡིན་ན་ཁོ་རྟག་པ་རེད་པས་ཟེར་ན། ཁོ་རྒྱུན་ཆད་ཡ་མི་འདུག་རྒྱུན་ཆད་པ་མེད་ན་རྟག་པ་རེད་པས་ཟེར་ན། རྒྱུན་ཆད་པ་མེད་ན་རྟག་པ་ཡིན་དགོས་ཀྱི་མ་རེད། ཁོ་རྒྱུན་སྔ་ཕྱི་མ་དེ་འདྲའི་མཐུད་ཁ་བརྒྱབ་ནས་འགྲོ་གི་རེད་མ་གཏོགས། མཐུད་ཁ་བརྒྱབ་ནས་འགྲོ་གི་མ་རེད་དོ། དེའི་བར་ལ་ཡ་ཁོ་འགྱུར་བ་མེད་པ་བྱས་ནས་མཐུད་ཁ་རྒྱག་གི་ཡོད་མ་རེད། འགྱུར་ནས་གཅིག་གིས་གཅིག་ལ་མར་རྒྱུན་མཐུད་ནས་འགྲོ་གི་ཡོད་རེད། འོ་དེ་ཡིན་སོང་ན་ང་ཚོ་ནམ་རྒྱུན་མི་རྟག་པ་དེ་ལ་ཡ་རྒྱུན་གྱི་མི་རྟག་པ་ཟེར་ཡ་གཅིག་དང་སྐད་ཅིག་གི་མི་རྟག་པ་ཟེར་ནས་གཉིས་ཡོང་གི་རེད། རྒྱུན་གྱི་མི་རྟག་པ་ཟེར་དེ་སྐད་ཅིག་དང་པོ་འགོག་དེ་གཉིས་པ་དེ་དང་པོ་དང་གཉིས་པའི་ངོ་བོ་འགྲོ། གཉིས་པ་དང་གསུམ་པའི་ངོ་བོ་འགྲོ། དེ་འདྲའི་ཕྱིན་ཁོ་འགྱུར་བ་འགྲོ་གིན་འགྲོ་གིན་རྒྱུན་ཕྱི་མ་ཕྱི་མ་ལ་མར་མཐུད་ཁ་རྒྱབ་གིན་རྒྱབ་གིན་རྒྱབ་གིན་འོ་དེ་འདྲ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ཁོ་རྒྱུན་མ་ཆད་པ་ཡིན་ན་ཡང་ཁོ་རྟག་པ་མ་རེད། ག་རེ་རེད་ཟེར་བ་རྒྱུན་མཐུད་ནས་འགྲོ་འོང་དུས་གང་ལ་སྐད་ཅིག་སྐད་ཅིག་གིས་འགྱུར། ང་ཚོ་དཔེར་ན་རགས་པ་ཅིག་ལ་བསམ་བློ་བཏང་པ་ཡིན་ན། དཔེར་ན་ང་རང་ཚོ་ཞོགས་ཀའི་སེམས་པ་སྐྱིད་པོ་ཡོད་ན། ཨ་ནི་དགོང་དག་སེམས་པ་མ་སྐྱིད་པ་ཆགས་འགྲོ་གི་འདུག་དེ་ཁོ་རང་ལ་བལྟས་ན་ཁོ་ཤེས་པ་ཟེར་ཡ་དེ་མི་རྟག་པའི་རང་བཞིན་ཡིན་པ་དེ་ཚོར་གི་རེད་བ། ཤེས་ཐུབ་གི་རེད། གལ་སྲིད་ཉི་མའི་ཤེས་པ་ཟེར་ཡ་དེ་རྟག་པ་ཡིན་ན། ཞོགས་ཀའི་སེམས་པ་སྐྱིད་པོ་ཡོད་ན་ད་ག་རང་ཁོ་རང་རང་བཞིན་ག་འདྲ་ཅིག་ཡིན་པ་དེ་ད་ག་རང་རང་བཞིན་གྱིས་གནས་དགོས། ཡིན་པ་ཡིན་ན་ང་ཚོ་བསམ་བློ་བཏང་ཡ་འགྱུར་བ་འགྲོ་གི་འདུག་རེད་བ། སློབ་སྦྱོང་མེད་ས་དེ་སློབ་སྦྱོང་ཡོད་ས་གི་ཤེས་པའི་ངོ་བོ་འགྲོ་གི་འདུག་ཨ་ནི་སྐྱིད་པོ་ཡོད་པ་དེ་སྐྱིད་པོ་མེད་པ་ངོ་བོ་འགྲོ་གི་འདུག་ཡང་སྐྱིད་པོ་མེད་པ་དེ་སྐབས་ཀྱི་བསམ་བློ་བཏང་སྟེ་སེམས་པ་སྐྱིད་པོ་ངོ་བོ་འགྲོ་གི་འདུག་འོ་དེ་འདྲའི་བྱས་ནས་འགྱུར་བ་འགྲོ་གི་ཡོད་སོང་། དེ་ལ་བརྟེན་ནས་ཀྱང་ང་ཚོ་གི་ཤེས་པ་ཟེར་ཡ་དེ་རྟག་པ་མ་ཡིན་པ་དེ་དེ་ལ་བརྟེན་ནས་ཡང་ང་ཚོ་རགས་རིམ་ཙམ་ཧ་གོ་ཐུབ་ཀྱི་རེད། མ་གཏོགས་ཤེས་པ་དེ་རྟག་པ་རེད་མ་རེད་སོ་སོ་གི་ཚུར། ཤེས་པ་དེ་དེ་ཕྱི་ལོགས་ལ་ལྟ་ཡ་ཅི་ཡོད་མ་རེད། སོ་སོ་གི་ཚུར་ག་རེ་ཚོར་གི་འདུག་ག་རེ་བསམ་གི་འདུག་ག་རེ་དྲན་གི་འདུག་དེ་ལ་གཙོ་བོ་ལྟ་ནས་ཨ་ལས་ཤེས་པ་ཟེར་ཡ་དེ་ད་དེ་རེད་འདུག་འདི་གི་གཟུགས་མཐོང་འོང་དུས་གང་ལ་མིག་ཤེས་ཟེར་ཡ་དེ་དེ་རེད། འདི་གི་སྒྲ་ཐོས་ཡོང་དུས་གང་ལ་དེ་ཐོས་མཁན་དེ་ལ་རྣ་ཤེས་ཟེར་གི་འདུག་སེམས་ལ་འདྲ་མི་འདྲ་དྲན་ཡོང་དུས་དེ་དྲན་མཁན་དེ་ལ་ཡིད་བློ་རྟོག་པ་ཟེར་གི་འདུག་ཡིད་བློ་རྟོག་པ་བྱས་ཙང་དེ་ལས་ལོགས་སུ། དབང་ཤེས་དང་ཡིད་ཤེས་གཉིས་སུ་གཉིས་མ་གཏོགས་གཞན་དག་ཤེས་པ་ཡོད་མ་རེད་བ། དེ་མིན་ཡོང་སོང་ད་ཤེས་པ་ཟེར་ཡ་དེ་བྱས་ཙང་དེ་འདྲའི་ཅིག་བསམ་བློ་བཏང་། ད་ང་ཚོ་དཔེར་ན་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་དབང་དུ་བྱས་ནས་བསམ་བློ་བཏང་པ་ཡིན་ན་ནི་ག་རེ་ཟེར། དཔེར་ན་ང་རང་ཚོ་གི་ད་ལྟ་གི་གཟུགས་པོ་རགས་པ་དེ། ཁོ་ཐོག་མ་ཡོད་རེད། ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་བྱུང་བ་རེད། ཕ་མ་གཉིས་ཀྱི་ལུས་ཀྱི་ཆ་ཤས་ལ་བརྟེན་ནས་བྱུང་བ་རེད། ཡིན་ན་ཡང་གཟུགས་པོ་འདི་ལ་བརྟེན་པའི་ང་དང་ངའི་རྣམ་ཤེས་གཉིས་པོ་དེ་གང་ནས་བྱུང་བ་རེད་ཟེར་ན་སྐྱེ་བ་སྔ་མ་ནས་བྱུང་བ་རེད། རྣམ་ཤེས་དེ་ཡང་སྐྱེ་བ་སྔ་མའི་རྣམ་ཤེས་ལ་བརྟེན་ནས་བྱུང་བ་རེད། ང་ཟེར་ཡ་དེ་སྐྱེ་བ་སྔ་མའི་གང་ཟག་གི་རྒྱུན་ཕྱི་མ་དེ་ཆགས་བསྡད་ཡོད་རེད། དེ་ཡིན་སོང་བ་ང་རང་ཚོ་ཚང་མ་དེ་ཡང་སྲིད་ཆགས་བསྡད་ཡོད་རེད། རེད་བ། སྐྱེ་བ་སྔ་མའི་གི་ཡང་སྲིད་གཅིག་ཆགས་བསྡད་ཡོད་རེད་བ། རེད་བ། འོ་དེ་འདྲ་ཅིག་ བྱས་ཙང་སྐྱེ་བ་སྔ་ཕྱི་ཁས་ལེན་པ་ཡིན་ན་དེ་འདྲའི་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། གཟུགས་པོ་རགས་པ་འདི་ཁོ་རྒྱུན་ཆད་ཟེར་ན་མི་འདུག་ཁོ་ཐོག་མ་གྲུབ་པའི་དུས་ཡོད་རེད་ལ། ཐ་མ་ཡང་ཁོ་མེ་སྲེག་དང་དེ་འདྲ་བྱས་འོང་དུས་སྒང་ལ་ཁོ་ཐིག་ལེའི་ངོ་བོ་འགྲོ་བཞག་གི་ཡོད་རེད། ཁོ་དེ་ནི་ཁོ་རྒྱུན་འགྲོ་གི་དང་ཆད་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་དེ་དང་མཉམ་དུ་ང་དང་ངའི་རྣམ་ཤེས་ཟེར་ཡ་དེ་རྒྱུན་ཆད་དང་མ་ཆད་ཟེར་ཡ་དེ་ད་དེ་བསམ་བློ་བཏང་དགོས་ཀྱི་རེད་ད་ང་ཚོ། རེད་བ། འོ་ཡ། ཡ་དེ་རེད། འོ་ད་དེ་རེད། རྒྱུན་མ་ཆད་པར་གནས་པ་སོགས་སུ་བརྟགས་ནས་སེམས་ཀྱི་ངོ་བོ་ལ། དང་པོ་བརྟག་དཔྱད་དཔྱོད་པ་བྱེད་དགོས་རེད། འོད་སྲུང་གིས་ཞུས་པའི་ལེའུ་གི་ནང་ལ་ག་རེ་འདུག་འོད་སྲུང་། སེམས་ནི་འབབ་ཆུ་ཡི་རྒྱུན་དང་། འབབ་ཆུ་ཟེར་ཏེ་ང་ཚོ་ཆུ་ཆེན་པོ་གི་རྒྱུན་ནང་བཞིན། རྒྱུན་དེ། འབབ་ཆུ་ཡི་རྒྱུན་དང་མཚུངས་ཏེ། མི་གནས་པ་སྐྱེས་ནས་འཇིག་ཅིང་འཇུག་པའོ། བྱས་ཙང་འབབ་ཆུ་ཡི་རྒྱུན་ནང་བཞིན་རེད། ཡིན་ན་ཁོ་རྒྱུན་མ་ཆད་པ་བྱས་ནས་འགྲོ་གི་རེད་དེ། ཡིན་ན་ཡང་དེའི་བར་རིགས་ལ་ཡང་སྐྱེ་འཇིག་གི་དེ་ནས་བྱ་བ་ཡོད་རེད། འོད་སྲུང་སེམས་ནི་རླུང་དང་མཚུངས་ཏེ། རིང་དུ་འགྲོ་ཞིང་གཟུང་དུ་མེད་པ་རྒྱུ་བའོ། རླུང་དང་གཅིག་པ་རེད། ཁོ་དཔེ་རྒྱུན་རིང་པོ་ལ་འགྲོ་གི་རེད། ཡིན་ན་ཟིན་ཡ་ཡོད་རེད་པས་ཟེར་ན་ཟིན་ཡ་ཡོད་མ་རེད། ཁོ་འགྲོ་གི་རེད། འོད་སྲུང་སེམས་ནི་མར་མེ་ཡི་འོད་འཕྲོ་བ་དང་མཚུངས་ཏེ། རྒྱུ་དང་རྐྱེན་ལས་བྱུང་བའོ། རེད། མར་མེ་ཟེར་ཡ་དེ་སོ་སོ་སྣུམ་དང་སྡོང་བུ་དང་ཅིག་མང་པོ་ཞིག་ལ་བརྟེན་ནས། རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་མར་མེ་ཟེར་ཡ་དེ་བྱུང་གི་རེད། མར་མེའི་འོད་ཟེར་ཡ་དེ་བྱུང་གི་རེད་བ། འོ་དཔེ་ནས་དེ་ནང་བཞིན་དེ་ཁོ་སེམས་དེ་ཡང་དེ་འདྲའི་གི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་མར་མེ་ནང་བཞིན་རེད། བྱས་ཙང་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་དེ་ལ་བརྟེན་ནས་ཀྱང་མི་རྟག་པ་མ་ཡིན་པ་དེ་ཤེས་ཐུབ་ཀྱི་རེད་ཞེས་གསུངས། ཡང་དེ་བཞིན་དུ་སེམས་ཀྱི་བྱེད་ལས་དང་། ཉོན་མོངས་པའི་དབང་དུ་གྱུར་པའི་ཉེས་དམིགས་དང་། ད་སེམས་ཀྱི་བྱེད་ལས་ག་རེ། ཡུལ་རིག་པའི་བྱེད་ལས། ཉོན་མོངས་པའི་དབང་དུ་གྱུར་པའི་ཉེས་དམིགས། སོ་སོ་གི་སེམས་དེ་ཉོན་མོངས་པའི་དབང་དུ་ཤོར་སོང་པ་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན། ད་ག་རང་རེད། སོ་སོ་ལ་དཀའ་ངལ་འཇིགས་སྐྲག་སྡུག་བསྔལ་ཚང་མ་ཡོང་གི་རེད། འབྲས་བུ་སོགས་རང་དང་སྤྱི་ཡི་མཚན་ཉིད་ལ་ཐོས་བསམ་སོགས་ཀྱི་སྒོ་ནས་བརྟགས་ཤིང་དཔྱོད་པར་བྱེད་དོ། འོ་སེམས་དྲན་པ་ཉེར་བཞག་སྒོམ་ཚུལ་དུ་ད་གི་སེམས་ཁོ་རང་གི་རང་བཞིན་ལ་སྐྱེས་ནས་སྒོམ་པ་དང་། ཨ་ནི་སེམས་ཀྱི་བྱེད་ལས་དང་། ད་ག་ནང་བཞིན་གྱི་སེམས་ཉོན་མོངས་པའི་དབང་དུ་སོང་ན་སེམས་ཀྱི་ཉེས་དམིགས་ལ་སོགས་པ་དེ་ཚོ་ལ་ཁ་སང་ནས་ང་ཚོ་ཡིན་པ། སྡུག་བསྔལ་ཟེར་ཡ་ད་གཙོ་བོ་ག་རེ་རེད་ཟེར་ཏེ། བྱ་བ་ལ་བརྟེན་ནས། ལས་ལ་བརྟེན། ད་ལས་ཟེར་ན་བྱ་བ་ཟེར་ན་ཀརྨ། འོ་དེ་ལ་བརྟེན་ནས་བྱུང་གི་རེད། དེ་འདྲའི་གི་ལས་དེ་གཙོ་བོ་ག་རེ་ལ་བརྟེན་ནས་བྱུང་གི་རེད་ཟེར་ན་ཉོན་མོངས་ལ་བརྟེན་ནས་བྱུང་གི་རེད། བྱས་ཙང་། ཉོན་མོངས་ཟེར་ཡ་དེ་རྩ་བ་ཡིན་སོང་ཙང་ཉོན་མོངས་ལ་བརྟེན་ནས་སྡུག་བསྔལ་དུ་བྱུང་གི་ཡོད་སོང་ཙང་། འོ་དེ་ཡིན་སོང་ཙང་། ག་རེ་ཟེར། དེ་ཚོ་ལ་བརྟེན་ནས་རང་གི་མཚན་ཉིད་སྒོམ་ས་དང་། ད་སེམས་མི་རྟག་པ་ལ་སོགས་པ་དང་བདག་མེད་པ་ལ་སོགས་པ་སྒོམ་པ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར། སྤྱི་ཡི་མཚན་ཉིད་གཉིས་སུ་བསམ་བློ་བཏང་ནས་སེམས་དྲན་པ་ཉེར་བཞག་ཏུ་སྒོམ་དགོས་ཀྱི་ཡོད་རེད། དེ་ཡང་འོད་སྲུང་གིས་ཞུས་པའི་ལེའུ་གི་དེ་ཉིད་ལས། འོད་སྲུང་སེམས་ནི་སྡུག་བསྔལ་ཐམས་ཅད་སྐྱེད་པའི་ཕྱིར་མི་མཛའ་བ་དང་མཚུངས་སོ། བྱས་ཙང་སོ་སོ་གི་དགྲ་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་ག་དུས་ཡིན་ན་དེ་མཉམ་དུ་སྐྱིད་པོ་ཡོད་མ་རེད་བ། འོ་དེ་ནང་བཞིན་ང་ཚོ་ཡང་སེམས་ལ་བརྟེན་ནས་ཀྱང་ང་ཚོ་ལ་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་སོང་ཙང་ནི་མི་མཛའ་བ་དང་གཅིག་པ་རེད། རེད། བདེ་བ་ཡོང་ན་སྡུག་བསྔལ་ཡོང་ན། ཁོ་འབྱུང་གཞི་གཙོ་བོ་དེ་ག་རེ་ཟེར། སེམས་ཟེར་ཡ་དེ་ལ་བརྟེན་ནས་ཡོང་གི་འདུག་བ། དེ་ཡིན་སོང་ཙང་ནི་འོ་འདི་གསུང་གི་ཡོད་རེད། འཁོར་འདས་ཐམས་ཅད་ཀྱི་གཞི་ཟེར་གི་འདུག་བ། སྡུག་བསྔལ་མྱོང་ཡ་དང་འཁོར་བ་ལ་འཁོར་ཡ་དང་། ད་ང་ཚོ་འཇིག་རྟེན་གྱི་ཆ་ནས་ཅིག་རྣམ་གཞག་ཚང་མ་ཡང་གཙོ་བོ་སེམས་ལ་བརྟེན་ནས་བྱུང་གི་ཡོད་རེད། ཨ་ནི་ཅིག་སྡུག་བསྔལ་ལས་ཐར་བའི་རྣམ་གཞག་གི་ཐོག་ནས་ཡིན་པ་ཡིན་ན་གཙོ་བོ་རྩ་བ་དེ་སེམས་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་། བྱས་ཙང་འཁོར་འདས་ཐམས་ཅད་ཀྱི་གཞི་ཡང་ང་ཚོ་གི་སེམས་དེ་ཆགས་ཀྱི་ཡོད་རེད། འོད་སྲུང་སེམས་ནི་དགེ་བའི་རྩ་བ་ཐམས་ཅད་འཇིག་པར་བྱེད་པའི་ཕྱིར། བྱེ་མའི་ཁང་པ་དང་མཚུངས་པ་རེད། བྱེ་མའི་ཁང་པ་ཟེར་ཡ་དེ་ཕྱོགས་གཅིག་ལ་འགུལ་སྐྱོད་དེ་ཚོ་བརྒྱབ་བཞག་ན་ཚང་མ་མར་ལུག་ཡོང་གི་རེད་བ། དེ་ནང་བཞིན་གྱི་སེམས་ལ་བརྟེན་ནས་སེམས་རྒྱུད་ཀྱི་ཉོན་མོངས་ལ་བརྟེན་ནས་སོ་སོ་གི་དགེ་རྩ་ཚང་མ་དེ་དེ་ནང་བཞིན་བྱས་ནས་མར་བཤིག་ཡོང་གི་ཡོད་སོང་ཙང་ནི་འོ་དེ་དང་མཚུངས་པ་རེད། འོད་སྲུང་སེམས་ནི་མི་རྟག་པ་དང་མི་རྟག་པ་ལ་རྟག་པར་འདུ་ཤེས་པའི་ཕྱིར་ཟིལ་པ་དང་ཆོས་མཚུངས། ཟིལ་པ་ཟེར་དུས་སྒང་ང་ཚོ་ཤིང་ལོ་དང་རྩྭ་དེ་འདྲའི་མགོ་ལ་ཡ་ཆུ་ཐིགས་པ་འདྲ་བོ་དེ་འདྲ་འདུག་འོ་དེ་དང་གཅིག་པ་རེད། ད་འདི་ཡིན་ཡ་དེ་ཁོ་དེ་ནས་ནང་བཞིན་གྱི་ཁོ་འཇིག་ཁ་སླ་མོ་ཅིག་རེད། དེ་ཡིན་ན་དེ་འཇིག་ཁ་སླ་མོ་གི་གནས་སྟངས་དེ་མ་ཤེས་པའི་དབང་གིས་འོ་དེ་འདྲའི་ཅིག་རྟག་པ་འདྲ་བོ་བརྟན་པོ་འདྲ་བོ་ཅིག་ཡིན་པ་དེ་འདྲའི་མཐོང་གི་རེད་ཟེར་ཡ་འདྲ་བོ་ཅིག་མེད་འགྲོ། འོད་སྲུང་སེམས་ནི་མི་རྟག་པ་ལ་རྟག་པར་སྐར་མ་རེད། འོད་སྲུང་སེམས་ནི་སྡུག་བསྔལ་བ་ལ་བདེ་བར་འདུ་ཤེས་པའི་ཕྱིར་ཉ་ཡི་མཆེར་པ་དང་མཚུངས་སོ། ད་སྡུག་བསྔལ་བ་ལ་འདུ་ཤེས་པའི་དཔེར་ན་ཉ་ཆུ་ལ་སྔར་རྣམ་པ་ལྟར། ཉ་གི་ཆུ་ལོགས་ལ་ཅིག་བསིལ་ལེབ་ལེབ་འདྲ་བོ་ཅིག་འདུག་འོ་དེ་ཚོ་ཅིག་བྱས་ན་དེ་མེད་འགྲོ། ཅིག་དངུལ་འདྲ་བོ་དེ་འཁྲུལ་འགྲོ་གི་འདུག་མ་ཡིན་པ་ལ་དེ་ཡིན་པ་འཁྲུལ་འགྲོ་གི་འདུག་དེ་ནང་བཞིན་གྱི་སེམས་དེ་འོ་དེ་ནི་སྡུག་བསྔལ་བའི་ཕྱོགས་དེ་ལ་ཡ་དེ་ནི་བདེ་བར་འདུ་ཤེས་པའི་ཕྱིར་ན་འོ་དེ་ནི་ཁོ་དེ་དང་གཅིག་པ་རེད། འོད་སྲུང་སེམས་ནི་བདག་མེད་པ་ལ་བདག་ཏུ་འདུ་ཤེས་པའི་རྨི་ལམ་དང་གཅིག་པ་རེད། མདང་དགོང་རྨི་ལམ་ཞེད་སྣང་ཚ་བོ་ཅིག་རྨིས་པ་ཡིན་ན་ད་ལྟ་ཡ་སོ་སོ་ ཁོ་གཡག་གཉིད་སད་པའི་སྐབས་ལ་ཡིན་ན་ད་ལྟ་ཞེད་སྣང་སྐྱེ་བསྡད་ཀྱི་འདུག་དེ། དེ་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་རྨི་ལམ་དུ་བདེན་པ་འདྲ་བོ་ཅིག་འཛིན་བསྡད་དགོས་རེད་བ། དེ་ལ་བརྟེན་ནས་ཞེད་སྣང་། རྨི་ལམ་བདེན་པར་སོང་བས་ཨ་ཐང་ཆད་ཟེར། ཁྱེད་རང་རྨི་ལམ་དེ་རྨི་ལམ་ཡིན་པ་ངོ་མ་ཤེས་ནས་རྫུན་མ་ཡིན་པ་ངོ་མ་ཤེས་ནས་རྨི་ལམ་དེ་དངོས་གནས་འདྲ་བོ་བསམ་བློ་བཏང་བཞག་ན་ཁྱེད་རང་ཐང་ཆད་ཀྱི་རེད་ཟེར། སེམས་ལ་དངངས་སྐྲག་ཡོང་གི་རེད། དཀའ་ངལ་ཡོང་གི་རེད་ཟེར་བ་རེད། འོ་དེ་ཡིན་སོང་ཁོར་རྨི་ལམ་དེ་རྨི་ལམ་རྫུན་མ་ཡང་རང་ལ་བསམ་བློ་བཏང་ན། འོ་དེ་དང་དེ་ནང་བཞིན་གྱི་ཅིག་ང་ཚོ་ཅིག་བསམ་ཤེས་པ་ཡིན་ན་ཅིག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རྨི་ལམ་ནང་བཞིན་ཅིག་ཆགས་ཀྱི་ཡོད་རེད། བོར་སོང་སེམས་ནི་མི་གཙང་བ་ལ་གཙང་བར་འདུ་ཤེས་པས། དེ་ནི་སྦྲང་མ་སྔོན་པོ་དང་མཚུངས་སོ་ཟེར། སྦྲང་མ་སྔོན་པོ་ཟེར་ཡ་དེ་སྦྲང་མ་ཟེར་ཡ་དེ་ཁོ་མི་གཙང་བ་དང་དེ་འདྲའི་མགོ་ལ་ཡ་བབས་ནས་ཁོ་རང་དེ་ཅིག་གཙང་བ་འདྲ་བོ་ཅིག་འཛིན་བསྡད་ཡོད་རེད་བ། དེ་འདྲའི་འདྲ་བོ་ཡིན་ན་ག་རེ་ཡིན་ན་ད་འདི་དཔེ་འགྲོ་སྟངས་དེ་ཚོ། བོར་སོང་སེམས་ནི་གནོད་པ་མང་པོ་བྱེད་པའི་ཕྱིར་རྒོལ་བ་དང་མཚུངས་སོ་ཟེར། བྱས་ཙང་སེམས་ལ་བརྟེན་ནས་ང་ཚོ་ལ་གནོད་པ་མང་པོ་ཅིག་ཡོང་གི་ཡོད་སོང་ཙང་སོ་སོ་ལ་རྒོལ་བ་བྱེད་མཁན་སོ་སོ་ལ་གནོད་པ་སྐྱེལ་མཁན་དང་གཅིག་པ་རེད། ཞེས་གསུངས་སོ་ཟེར། ཡ་ད་དེ་ནས་ཆོས་དྲན་པ་ཉེར་བཞག་གི་མགོ་ལ་སླེབས་སོང་། ང་ཚོ་དེའི་མགོ་ལ་བཞག་དེ་རིང་དེ་ལ་བཞག་རེད་བ། དེ་ནས་ད་སང་ཉིན་ཐ་མ་དེ་ཆགས་འགྲོ་ཡོད་རེད། འོ་དེ་ནས་ཡང་ང་ཚོ་སང་ཉིན་དེ་ནས་ཆོས་དྲན་པ་ཉེར་བཞག་དེ་ནས་མར་འགྲོ། ལགས་སོ་རྣམ་པ་ཚོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོར་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་རྫོགས། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་།